དེ་ཁར་ཁྱོད་ད་རེས་ཁ་ཚོ་ཉི་མ་ཡི་ཟོ་ཁ་རིག་གི་མེད་འགྲོ་ཁོ་ག་ཙིག་ཐེ་ཁོ། ཉ་ནང་ལ་ཕུ་ལུ་ཅེ་ཙེབ་ཐི་ཁ་རེད། ཡ་ཁར་དེ། དེ་ནས་ནི་ཕ་སོང་ནི་འདི་ཁར་ངའི་ཤག་པོ་པུ་ར་ཁ་ཕ་ལ་ཕ་ཐའུ་ད། པུ་ར་ཁ་ཚོ་ཁོ་ཆུང་འདྲ་ཟེར་ཨོ། པུ་ར་ཁ་ཚོ་ཡ་ཁ་སོན་འཇིག་རྟེན་ཁ་ལ་འདོག་གི་དེ་ད་འཇིག་རྟེན་མ་འདྲེ་ཡ་མ་ཆུག་ཐོག་མ་དོག་ལེ་རེ་ཁོ་རེ། ཡ་ཡ། པ་དགོས་ན་པ་འོ་ལེ་རེ། དཔུང་པ་དགོས་ན་དཔུང་པ་འོ་ལེ་རེ། རྒྱོ་དགོས་ན་རྒྱོ་འོ་ལེ་རེ། ཟས་དགོས་ན་ཟས་འོ་ལེ་རེ། ཟོག་དགོས་ན་ཟོག་འོ་ལེ་རེ། ཤི་ཡ་དགོས་ན་ཤི་ཡ་འོ་ལེ་རེ། ངོ་ཤེས་དགོས་ན་ངོ་ཤེས་འོ་ལེ་རེ། ཁ་འཛག་དགོས་ན་ཁ་འཛག་འོ་ལེ་རེ། ཡ་ཡ་དེ། འཇིག་རྟེན་མི་གི་འདྲེ་ཡ་མ་ཆུག་ཐོག་བུ་དེ་རེད་ཨ་བོ། དེ་པུ་ར་ཁ་གི་རྫོང་དུ་ད་ཁོ་སོན་འཇིག་རྟེན་ཁ་ལ་འདོག་གི་དུས་ནི་ཁ་ཡ་ཆུག་ཐོག་བུ་དོག་དུ་དོན་མ་འགུལ་ད་ཤ་ཉ་བའི་ཡོད་རྫོང་ས་དུ་ན་ལ་དཔོན་ཆོས་རྒྱལ་རྫོང་མོ་སྐད་གྲགས་ཅན་དུ་འོ་རབ་ད། ཨོ་ལིང་ཁའི་རྟ་མགོ་ཅན་དུ་སྤྲིན་མགོ་ཅན་དེ་གའི་རྫོང་ལ་ཧེ་ད་ངོ་མ་དེ་སི་གཡོག་པོ་ལ་མོ་ཧོ་དུ་འོ་རབ་ད་ད་དེ་གའི་ལ་ཁྱི་དག་ལྟ་བའི་ལ་ང་འགྲོ་ལེ་མི་སི་མ་རྩ་རེད་མ་ཐི་ད་དམྱལ་བ་ནང་ལ་ཁྱོད་འགྲོ་ཤི་ལེ་རེད་ཡ། ཁོ་ཀྱི་ཁྲི་རུ་ཀྱི་མི་སི་ལོ་མ་ཐི་ད་མོ་ཏོ། ཁ་ལ་མགྱོགས་ཀྱི་རྫོགས་ད་ཧོ། དེ། མོ་ཏོ་ཕོག་ཁྲེ། སྐད་གྲགས་ཆེ་བ་དེ་འདྲ་ཁྲི་ཉེ་ཤ་ཤི་ས་སྒོ་ཐོག་དེ་འདྲ་དེ་སྐྱིད་ད་ཁོ་རེ། དེ། དེ་ཨོ་ཡ་ཙི་ཡ་མི་འཇའ་དགོས་ལ་ཕོ་ས་མི་ད་ཁོ་རེ་སྙུང་ས་ད་དེ་འཇའ་དམྱལ་བ་ནང་ལ་ཙོག་བའི་ཁྲི་སི་རེ་འདི་ནི་དེ་དམྱལ་བ་འགའ་ཀོ་དང་ཙེ་དེ་ད་མ་བའི་ཙི་རེ་དེ་ཁོ་རེ། མི་འཇིག་རྟེན་ཁ་ལ་དེ་གའི་ཧོ་ཡ་ཤ་དེ་ལ་ད་ངའི་ལའོ་ཁོ་རེ། ཕ་ལྷ་རེ་འདི་ད་ཡོང་མི་དེ་གའི་སྐྲག་མོ་ཚ་ཅག་བའི་ཧོ་ཡ་ཤ་དེ་ཡ་བོ། དེ། ད་ད་དམྱལ་ནི་ནི། ཨ་པའི་དམྱལ་བ་ནང་ཧོ་ལེན་མཁན་ཐ་ཅི་གཅིག་པོ་གཉིས་པོ་ཡི་བོ་ད་རྟ་མགོ་ཅི་དང་གཟུགས་མགོ་ཅི་དེ་གའི། དེ། པོ་ད་ཁོ་རེ་དེ་གའི་ཀ། ལག་པ་གཡས་གཡོན་བའི་ཚུར་བཟུང་ལག་པ་ཐ་ཅི་ཕུ་བྲན་བའི་པ་ར་ཀ་ནང་ནས་ལ་གྲུབ་དེ་ཧོ། དེ། ང་འོ་ལེན་མཁན་འདྲ་ཆུང་གི་ཆུང་ང་ཁར་ད་དེ་གའི་ལག་པ་ཕུ་བྲན་སི་ཡོ་ཆི་མི་བའི་དོ་དེ་ཡ་ནང་ལ་གྲུབ་དེ་ཁོ་རེ། གྲུབ་དེ་དེ་ནི་ཕ་ད་ཚོ་ད་འདྲ་བའི་ད་ངོ་མ་དེ་སི་པ་ར་ཀ་ཆེ་བའི་འོང་ཤི་དམྱལ་བ་ཏོག་ཡོང་ཆེ་ཤི་ཡ་ནི་མ་འདི་ངན་ཐིག་ཁང་འདྲ་དྲན་གི་དེ་ནི་དམྱལ་བ་ཆེ་ཏོག་ཡ་གང་ནས་ནི། གཟུགས་མགོ་ཅན་ཡ་ནས་ནི་ཚོ་བཟང་ཁོ་རང་འདྲ་ད་བའི་ཕོང་གི་དེ་ནི་ཆོས་རྒྱལ་གཞུང་དུ་ས་འདུན་འཇུག་ལོག་ན་ལ། ཁྲ་སི་ནག་ཧོང་དུ་ད་འདི་ལུས་ཡོད་ན་ཕོང་གི་ཡ་ཁ་ཁ་ཁྲ་ན་ཁྲ་ཆོ་ཡིན་ཕོང་གི་ད། དེ། ད་དུ་ཉག་ནི་འདི་ད་པང་འདྲ་ཤེས་ཀྱི་ན་དྲ་ཐི་སྐྱ་ན་ཤ་པོ་རེད་ད་ཡ་ཧོང་ནོ་མེ་འདྲ་དྲིང་ཕ་འགྲོ་ལེ་འདྲ་བའི་ལེ་འདི་ཆོས་རྒྱལ་ཧང་འདྲ་ཕ་ཟན་གི་དེ་ནི་ང་འཛིན་འདྲ་ལེ་སོ། དེ། ཡ་བ་ཧོང་འདྲ་སི་ཡ་ཀོ། ངའི་ཨ་ལ་འདྲ་ཙི་ཡ་ཨ་འདྲ་བའི་ལེ་འདི་ནི་ད་དེ་ནི་ང་བཟང་དུ་མི་དེ་གི་ཆོས་རྒྱལ་ཧང་ང་ངོ་ཤེས་པ་རེད་ད་ལ་ཧ་གོ་ཚ་དེ་ནི། གཞི་བདག་དེ་གི་ང་ཁ་རེ་ཁྱོ་ཡ་ལོ་ད་ཡ་སྡོད་ཡ་སྡོད་སོང་དུ་ཁོ་རེ། དེ་ང་ཡ་ལོ་ད་ཡ་འདོག་ལེ་འདྲ་བའི་ལེ་འདི་ནི་པ་ར་ཀ་ད་ན་ལ་ཡ་དེ་ཁ་ཁྲ་ན་ཁྲ་ཆོ་བའི་ད་ན་ཕོང་ཡི་ད་ཁོ་རེ། ཕ་ཏོག་གི་འདྲ་ཆེ་ཕོང་གི་ཅི་ཆ་སེ་མི་ད་མ་ན་ལ་འདྲ་ཤོག་ཚ་ཁོ་རེ། དེ། ཡ་ཁོ་རེ། ད་པ་ར་ཀ་ཙི་ཟོ་ཆུ་ཆོ་ཁོ་རེ་སོན་འཇིག་རྟེན་ཁ་ལ་འདོག་གི་དུས། ཨོ་ཐོག་ལ་འདྲེ་སེ། མཉམ་པ་ལ་ཁྲ་དུ་དམའ་བ་ལ་གཉིས་ཆུ། མཉམ་དུས་དུ་མཉམ་ཀའི་ཧུའི་ཆུ་ཆེ་བའི་ཡོག་སི་དེ་ཁོ་རེ། དེ། ཁྱོད་ཀུན་བའི་དུ་མ་ཚད་པ་ཅིག་མི་ཤེས་མི་ཤེས་ཁོ་རེ་མི་ངན་པ་དྲང་མོ་འཛིང་ནས་རྩོད་ལེ་འདྲ་བས་ནི་ལེ་མི་སྐུ་རྫུས་དྲང་མོ་འོས་འདྲ་བྱ་བའི་ལེ་མི་འདི་རྐུ་མ་ཐུག་དོ་ཡིན་སི་ཁོ་རེ། དེ། ཁྱོད་རྒྱ་རྫོང་དུ་ཁྱོད་ཀོ་ཆི་རི་བའི་ཡོག་སི་དེ་ཁོ་རེ། ཆེ་ཆེ་གི་ལྷ་འདྲེ་སྒོ་ཀོ་ཆི་ཕེ་ཡོག་སི་དེ་ཁྱོད། ཆུང་ཆུང་གི་ཁྱོད་ཕ་གི་རྒྱ་ཧོ། མ་གི་ཟ་ཧོ། ཨོ། ཉོ་གི། རྩེད་མོ་རྩེ་ས་མཐའ་ཡིན་ཁྱོད་ད་ཁྱོད་ཆི་རི་ཁོག་སི་དེ་ད་ཁྱོད་ག་ལེ་སྡོད་སི་དེ་ཁྱོད། དེ། ཁྱོད་གི་ཆེ་པ་ད་ག་ལེ་ཡོག་ཁོ་ར་གཙང་ཁུང་ཐོ་བ་ནང་གི་ཐོ། ལྟ་བ་ནང་གི་ལྟ་བ་འདི་ད་ཕར་བྲོས་སོང་ནས་ཉི་མ་བདུན་ལ་ལྟ་ན་ཕོང་དེ་ཚ་ཐག་གི་འོས་སི་དེ། དེ། ང་དེ་ཁྱོད་རྒྱ་ཡ་རེད་སེ། ད་པ་ཁྱོད་ད་དེ་ཉེ་ན་རྩེ་འོང་དེ་ངས་ཁྱོད་ལ་ཁྱེར་རེད་མ་དེ་ད་ད་ཧོང་ངི་ཉི། ཨོ་ཤི་ལ་འགྲོ་ཟ་ལེ་འགྲོ། ངི་ཉི་ལྷོད་ལྷོད་བའི་རྒྱང་འགྲོ་སོང་དུ་ཁོ་རེ། དེ། ཨོ་ཡ་ཙི་ཕ་སོང་ནི་ཡིན་དུས་ནི་དེ་ནི། ཕ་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 སོང་ཁོ་རེ་ངེད་གཉིས། ཨོ་བཤད་ཀྱི་ཁེངས་པ་ར་མི་རྫོང་སྐད་གྲགས་ཅན་ཆོས་ཆེན་པོ་ལེ་རེ་ཨོ། ཨོ། དེ་ནང་ལ་ངེད་གཉིས་ཆོས་ཅན་ད་ཁ་རེ་ཆོས་རྒྱ་ལ་ཆོས་དང་ད་ཆོས་ཅན་དང་ད་གི་དང་འཇིགས་པ་དང་ངེད་གཉིས་ཆོས་རྩེ་དང་རྩེ་རྩེ་མོ་རྩེ་དེ་ནི་ཚོ་ཨོང་ནི་ཡ་ཁོ་རེ་ཤམ་པ་ལ་ཡི་སྡོང་པོ་ཁ་ལ་དེ་ཤིང་ཐོག་ཏུ་སྤྲང་མོ་ལྟ་ད་དེ་གི་ཐོག་དུས་སུ་དེ་ད་ཆོག་ཤ་ལ་སྤྲང་མོ་ག་ལེ་རེ་དེ་ངེད་གཉིས་ཕར་འགྲོ་ཤ་བཙོག་སི་ཁོ་རེ་དེ་འཕྲོག་ཆུ་ཁུ་མ་ནང་ལ་ཤ་བཙོག་ཁོ་རེ་ངེད་གཉིས་ཤ་ཟོས་དེ་གི་བི་ལེ་ད་ཆོག་མ་ཡིན་ཁོ་རེ་ཆོས་འཇིག་རྟེན་ཁ་ལ་ཡ་སོང་མི་ངན་ཨ་འདྲ་ཕོ་ཁྲི་ཆུ་ཆི་ཉེ་གོང་ཉེ་ཆི་ཕོ་ཁྲི་ཤུག་མདོ་ཆོག་ལ་དཔེ་བཟང་དང་དགའ་ད་དེ་གི་འོ་སི་དེ་ད་ཆོག་ཡ་རྒྱོག་སོང་། སེ་ངའི་ཤ་པོ་ཡ་ང་རོ་ཆི་ད་ཡ་ང་རོ་ཆི་མི་སི་མ་ཙ་ལོ་མ་དེ་ཛི་ར་ཤ་པོ་ང་ཅོ་མ་སི་རྒྱ་ལ་ཅི་ཁོ་འཇིག་རྟེན་ཁ་ལ་འདའ་ཅོ་ཡོང་དེ་ཁོ་ཚ་དེ་ད་མ་ཙ་དེ་ནི་ལོ་མ་དེ་ཡ་ད་ཆོག་ཡ་སོང་ན་འཇིག་རྟེན་ཁ་ལ་ཕ་དྲི་དྲག་ཅི་ཡ་པོ་མ་ཡེ་ཡ་པོ་མ་ཅི་སྡོད་མི་སེ་འདྲི་བའི་ད་ཕོ་ཙེ་ན་པ་ངན་ས་དཔུང་ཕ་ཤ་ས་དེ་གི་ང་ཙ་ལ་མ་ཙ་མི་ད་དེ་གི་རྫོན་ན་ཆོག་ཕ་ཡ་མོ་མ་ཅི་སྐད་ཆ་ཤོད་ཤུག་དེ་གི་སི་ང་ལ་ཆ་དེ་ཀོ་དེ་ཡ་ང་འདུག་དེ་དེ་དེ་རེ་རེ་ད། དེ་ཁ། དེ། ཁྱོད་ཁོ་ཁ་ཚོ་ཁ་ཤ་ཉ་བ་ནང་བྲེ་ཡ་ས་ཕོ་འདྲ་སི་བྲེ་ཡ་འདྲ་ཙོང་ཙིབ་དེ་དེ་ས་བྲེ་ཡ་ཆོག་ལ་ཁོ། བྲེ་ཡ་མེད་རྒྱུ་དཔོན་ཆོས་རྒྱལ་རིན་པོ་ཆེ་ཁ་ཉིན་མོ་ནི་ངའི་སྐད་འཕྲིན་ཁ་ལ་ཉ་བ་ནང་ལ་ཀོ་རྒྱུག་ཏུ་ཨ་ཁོང་ལྟོས་ཤིག་ཟེར་མི་འདྲ་ཟིག་བོད་དུ་ཟེར་ཡ་ཁོ། དེ། དེ་ཁ་ཚོ་ཚང་མ་འོ་མ་གི་གནའ་འགྲོ་གི་པ་སེ་ཉོ་ཉ་བའི་གྲོང་ཁྱེར་ལ་སྐར་མ་5་གི་རྩེ་ལུས་ཟེར། དེ། དེ་ཉ་བའི་གྲོང་ཁྱེར་ནི་དཔོན་ཆོས་རྒྱལ་རིན་པོ་ཆེ་མདུན་ལ་ཡ་སྐྱ་ལ་ཡིན་དུས་དཔོན་ཆོས་རྒྱལ་རིན་པོ་ཆེ་ད་ད་ཧོང་ཆོག་ལ། ད་ག་ཆེན་དོན་ཆེན་ཚོ་དྲ་མོ་མ་ཆེ་བཤད་རྒྱུ་མེད་དེ་ཡིན་ན་ད་སྔ་ཚེ་འདྲ་ཡིན་ན་ན་ཆོག་ཁོ་རེ་གི་མེ་ལོང་ནང་ལ། སྲིན་མོ་མ་སྤྲང་མོ་མ་ཤ་ལི་མ་སོང་དོ། དེ། དུས་ད་ཞག་ཁ་ཚོང་འདྲ་ཡིན་ན་ན་ཆོག་གི་དྲ་ལམ་ཁ་ལ་སྐད་ཆ་དེ་གི་ཡག་མོ་མ་བཤད་དེ་གི་བས་འོང་དེ་ཁོ་ར་གི་མེ་ལོང་ནང་ལ་སྤྲང་མོ་ཤ་འདུག་དོ་སོང་དོ། དེ། དེ་ལྟ་གི་ཆོག་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་སོང་དོ། ད་མ་ཚད་པ་ཅག་གི་དུས་ད་ཞག་ཁ་ཚོང་འདྲ་ཡིན་ན་ན་ཚ་ཚོན་ཡོང་ལ་རང་གཞུང་ཁང་རྫས་འཇོག་གི་མ་ལྷའི་ཐོག་གི་དེ་ངོ་མ་དེ་སྲིད་ཅག་གི་སྔོ་གི་ར་འདྲ་མིན་སྣ་ཚོགས་སྤྲང་མོ་བསྡུས་དོ་ཧོ་ད་དེ་ལྟ་བའི་དུས་དེ་ལ་ཁོ་ར་གི་ལེན་མཁན་ཐང་ཅིག་ང་ནི་དེ་སྔོ་ཐང་ཅིག་སྤྲང་མོ་ཐུག་ཤུག་རྫས་དེ་གི་བས། ཀོ་སྐུ་དགོས་དང་སྐུ་སྔོ་དགོས་དང་སྔོ་ནི་ཟ་མ་འཐུང་མ་ར་ག་བི་གི་ལ་ཡ་དེ་ཆོག་འཇུག་ལས་འདྲ་བའི་མ་ཡོང་ན་དེ་གའི་གྲོང་འགྲོ་ལོ་དྲན་དགོས་སོང་དོ། དེ། དེ་ངེད་གཉིས་དེ་གའི་འདྲ་བའི་ཁོ་རེ་སྔོ་འདྲ་ཟ་ཆི་བའི་དེ་རིང་འདྲ་བའི་ལས་འདི་ནི་དེ་མེ་རེ་མི་ཟེར་ཡ་ཁོ། ཨ་བ་ལ་མགོ་རྩེ་དུ་ཁོ་རེ། དེ། དཔོན་ཆོས་རྒྱལ་རིན་པོ་ཆེ་ད་དེ་རིང་བ་ཧོང་དམྱལ་བའི་དམྱལ་ཁང་གི་ཐོག་རྩ་དགོ་པ་ཁ་ན་རྒན་མོ་བ་ར་ཁ་གི་ཅིག་ཐོག་གི་རྫོགས་ད་ཅིག་དོན་ཐབས་ཆེ་བའི་ཇོ་རི་སོ་སི་ཕ་ཤུལ་དེ་ཁོ་རེ། དེ། ཆོས་རྒྱལ་གི་ཨོ་ཡ་རྩིས་གོ་དུ་ངས་ཡ་ཁྲིད་འོང་སོང་དེ་ཁོ་རེ། དེ། གླིང་ཁའི་ཨ་བ་ལ་མགོ་ལེགས་སོ་འདྲ་ཟེར་མི་ནི་རྒྱང་འདྲ་ཁྲ་ཡ་དེ་ལྟ་དུ་ཉན་ནི་ནི། དཔོན་ཆོས་རྒྱལ་གི་ད་ཁྱོད་ས་འཇིག་རྟེན་མི་ཡོད་ཁ་ནི། མི་ཀ་ལྟ་རྒྱུ་བའི་ཨ་ན་རྩེ་ཚ་དེ་ཅ་ཕོར་གོང་མ་ར་དེ་ནི་ག་ས་ག་འགྲོ་འདུག་གི་རེད་ཟིན་ན་དཀའ་ལས་རེད་དེ་ད་ངེད་གཉིས་ཀྱང་འགྲོ་ལེ་མི་སྲིད་ལོ་ཧོ་མི་ད་སོང་དོ། དེ་ངེད་གཉིས་ཡར་སོང་ནས་འདི་ཁོ་རེ། བཙོན་ཁང་ནང་སྦུག་ད་ཕར་སྒོ་ཕྱེ་དེ་དུས་ནས་དེ་ནང་བུ་ན་ལ། རྒན་མོ་བ་ར་ཀ་དེ་ངོ་མ་དེ་སི་རྐང་ལྕགས་རྒྱག་ལག་ལྕགས་རྒྱག་ཤ་ཟའི་རུས་ལ་ཐོག་ནས་སྡུག་ལས་དེ་བས་དེ་ད་ཁོ་རེ། དེ། ང་རེ་ལས་ད་དེ་མི་ལྐོག་ནས་ཁྱི་མ་འདྲིས་ནས་ད་བ་ཧོང་རིན་པོ་ཆེ་ཁྱོད་རྩེ་ད་རྫོང་ནས་ང་ལ་གླིང་ཁའི་ཨ་བ་ལ་མགོ་གི་སི། ད་སྐད་ཆ་གོ་ལེ་རེ་མི་སུ་ཐོང་རེ་ནི་དྲིན་མང་གི་ཁྱོད་ནང་ལ་ཕེབས་ཐུབ་པ་ལ་ད་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ། ད་ང་ནི་འཇིག་རྟེན་མི་ཡོད་ཁང་ལ་འདུག་རྒྱུ་དེ་རང་གི་མཁྱེན་བཟའ་ཚང་ཨ་ཉག་ཉོ་རྒྱུ་ལ་ཆ་མ་བཞག་མི་གི་ཨོ་ཉག་ཉོ་རྒྱུ་མཁྱེན་བཟའ་ཚང་ལ་ས་སྣང་མ་གཏོང་ད་ང་གི་ལས་རྒྱུ་དུ་འབི་ཁ་སུ་དེ་ལག་སུ་ཡོང་གི་རྗེས་ལ་རྒྱའུ་ད་དཀའ་མོ་དཀའ་མོ་བི་དེ་ལས་ཡ་ད་ཨ་ན་ལ་ང་ཁྱེད་པ་དཀའ་མོ་དེ་ཁྱོད་རྒྱག་གི་སྐྱེས་ནི་ད་ལོ་དུམ་པ་ལ་ཨ་འདི་ནང་ལ་བཙུད་པི་དེ་ཡ་ད་ཁྱོད་རྒྱག་ཁྱེད་གཉིས་ཡག་ས་རེད་དོ་གི་ད་དུས་ཁྱེད་རེ་ཕ་ཚོ་ངོ་ཤེས་འདྲ་རྒྱུས་ཆེ་བའི་རྒྱུ་འོ་ས་ཨ་ད་མི་ད་ཅིག་ད་རོགས་ཀྱི་ང་ཨ་འདི་བའི་ཡོང་ས་དེ་ལ་ཕ་བཞག་ཐབས་དུ་ཁྱི་དྲག་རེ་བ་ཧོང་ལ་རྫོགས་དོ། དེ། དེ་ངས་ཆོས་རྒྱལ་ལ་ཕ་ཞུ་ལེ་འདྲ་བའི་ཨ་འདི་ད་ང་ངོ་ཤེས་དང་ཡིན་ཟེར་མི་འདྲ་ཟིག་ཕ་ཞུ་ལེ་འདྲ་བའི་ལས་ཡ་ཆོས་རྒྱལ་ཧ་བའི་འོང་འཇོག་མ་སོང་དོ། ཨ་འདི་འདྲ་ཡིན་ན་འཇིག་རྟེན་མི་ཡོད་ཁ་ལ་འདུག་གི་དུས་བཟའ་ཚང་དང་ཅིག་ལྟོ་ཤེད་རྒྱབ་ན་དཀའ་མོ་དཀའ་མོ་བི་དུ་སུ་སོང་དོ། མཐུན་པ་མི་མཐུན་པ་མི་མཐུན་པ་རྒྱང་རིང་དུ་གཏོང་ནི་དཀའ་མོ་བི་དུ་སུ་ལས་ངན་པ་ཚོང་ངན་པ་ས་ཡིག་ཐོག་རེད་ད། ད་རོགས་ལོ་མི་ཧོ་ཨ་འདི་ནང་འཛུལ་གི་རེད་སོང་དོ། དེ། ཁྱེད་ཀྱི་བའི་འོང་འཇོག་མ་ཁྱོད་ནི་སྤྲོ་མ་ལོང་སོང་དོ་དེ་ཨོ་ཡ་ཟིག་དེ་ང་ཕ་སོང་། བ་ར་ཁ་ལ་དེ་རིང་རེད་ད་ཟིག་གནས་ཚུལ་ཐམས་ཅད་ཆབ་ཚང་ཕ་ཤེས་ལེ་འདི་བ་ར་ཁ། ཨོ་ཡ་ད་ཐ་ཤེས་ཁྱོད་མ་ད་ཁྱོད་འཇིག་རྟེན་མི་ཡོད་ཁ་ལ་ཡར་འགྲོ་དུས། ཨོ་ན་མོ་ལས་ཀྱི་འབུལ་བ་དེ་གའི་ཡ་མོ་མ་ཅིག་ཕོ་སྡོད་མི་སྲིད་ད་དྲ་མོ་མཐའ་ས་ད་གཙོ་ཤི་རུ་ཅིག་ཀོ་ཀོ་ཕི་ཕི་བེ་ཤི་རུ་ཅིག་སི་དེ་ཨོ་ཡ་ཟིག་ལེ་ཡ་ད་དེ་ཚ་དུ་བཀའ་འགྲོ་ལོ་ལོ་ལོ་རྒྱལ་རུ་ཅིག་དེ་ཁར། དེ། ད་ཁ་རེ་དེ་རེ་ཁ་ཚོ་དེ་ཐམས་ཅད་འོང་ཁ་རེ་མི་ཚོ་དགུ་ཚོ་མི་དྲི་དགུ་དྲི། ད་ཁྱེད་གཉིས་སྐབས་སྐབས་ལའང་ཆོས་ཤེས་འདྲ་བསགས་པོ་བས་འགྲོ་དེ་ཁྱེད་གཉིས་གྲྭ་ལོག་རེ་སོ་ཁྱེད་རེ་སུ་མི་འདྲ་ཚོ་དྲི་ཤི་ད་ཁ་རེ་འོང་། དེ་རེ་ཁོར་ད་གྲྭ་ལོག་ཡིན་བརྗོད་དོ་ནའང་དགོན་པ་ག་ནས་ལོང་ཐོག་ཡིན་ལོག་དགོས་པའི་རྒྱུ་མཚན་ག་ན་ཐོག་ཐིག་སེ་མི་འདྲ་ཚོ་དྲི་ལི་ཡིན་ཉེན་ཁ་འོ་རེད། ད་ལྟ་ན་སྤྱིར་བཏང་གི་གྲྭ་ལོག་ཡིན་ནའང་འདྲ་དང་མིན་ནའང་འདྲ་དང་གང་ལྟར་ངེད་གཉིས་མི་སྒེར་གི་དོན་དག་རེད་དེ། སྤྱིར་བཏང་གི་མང་ཚོགས་ལ་འབྲེལ་བ་ཚོ་རེ་ཆེ་ཆེ་འོ་མ་ངེད་གཉིས་ཤེས་དགོས་དོན་སྣང་ཅིག་འོ་མ་རེད་ཧོ་ཤེས། དེ་རེད་དེ་རེད། དེ་ད་ལྟ་དྲི་དགོས་པའི་རྒྱུ་མཚན་དེ་ག་ན་ཐུག་གོ་རེད་ཟེར་ན་ཨ་མ་རེད། འོ་རེད། ཤ་འོག་གི་སྡེ་ཁག་མི་དམངས་མང་ཚོགས་ནང་དུ་ན་ལ་སྤྱིར་བཏང་གི་ཆོས་ལུགས་ཀྱི་རིག་གནས་འཛིན་ན་འདྲ་དང་ཆོས་ལུགས་ཀྱི་སློབ་གསོ་འཛིན་ན་འདྲ་དང་ད་ཧ་ཅང་གི་ཞེན་པོ་དྲག་མོ་ཡིན་ནི་གི་རྟགས་ཅིག་སྟོན་དུ་གོ་རེད་ད་ལྟ། སྤྱིར་བཏང་གི་ངེད་གཉིས་ཀྱི་དེ་སྔ་འདྲ་ཡིན་ན་ཆོས་བཤད་ཤེས་ལེ་མ་རེད་དེ་ཆོས་བཤད་འོ་ལེ་མ་རེད། དེ་རེད་དེ་རེད། དེ་ཡིན་ན་ངེད་གཉིས་ཀྱི་ཆོས་ལུགས་ཀྱི་རྩིས་ཚ་རྩིས་ཚ་ཐ་སྙད་དེ་གའི་བེད་སྤྱོད་བཏང་ནི་སྐད་ཆ་དེ་ཤེས་ཡོང་ནི་རེད་ལེ། དེ་རེད་དེ་རེད། དེ་སེ་ར་གི་སྔོན་ལ་ཡོན་འགྲོ་ལ་ལྟ་དགའ་ས་ཚོ་ཅི་རེད་འཇོག་རེད། དེ་ཟེར་མི་འདྲ་རེད་ཁོ་རེད་དེ་ཆོས་ཀྱི་རྒྱ་ཆེན་པོ་ཅིག་ཤེས་འདྲི་གི་ད་རྒྱ་ཆེན་པོ་ཅིག་ཤེས་ནི་གོ་ས་ད། ཨོ་དྲིན་འདི་ཅིག་གི་ས་ནོ་ཅིག་གཏོང་དུ་གོ་ལེ་རེད་ད་ལྟ། དེ་རེད་དེ་རེད་དེ་རེད། གཅིག་ལ་དེ་རེད། གཉིས་ནི། ཆོས་དེ་གི་ཐ་སྙད་བལྟས་ས་བལྟས་ས་དང་ཆོས་ནང་ནས་བལྟས་ས་བལྟས་ས་ཤེས་ཡོང་དུས་ནི་དེ་སེར་མོ་བའི་སྡེ་ཁག་ཡིན་ནོ་ཤ་འདུག་རྒྱུ་དེ་དེ་ད་ཧོང་རྫིག་རྫིག་དེ་རེད་ཤ་བའི་སྡེ་ཁག་དེ་ལ་ད་མེད་དེ་ཁོ་ན་རེད་ད། དེ་ངས་དྲིས་ན་ཆོས་ལུགས་འགན་ལེན་ཆོས་བའི་མི་གི་བུ་ཡིན་ནས་བཟུང་སྟེ། ཨ་མ་རེད། རེད་རེད་རེད། ཆོས་དེ་བས་དགོས་ན་ཨ་དང་པོ་ཆོས་དེ་ར་རེ་ཙམ་གྱི་ཤེས་གི་རེད་དྲན་འདུག་ངས། དེ་རེད་ངོ་མ་རེད། སྤྱིར་བཏང་གི་ཆོས་ཚོ་ལས་ཆོས་ཤེས་བས་ན་སྤྲང་མོ་རྒྱ་ཆེན་པོ་གཏིང་ཟབ་པོ་ཨ་མ་རེད་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ཡིན་ཐང་གི་ཤེས་མ་ཤེས་ན་ཡང་། གཙོ་ཆེ་བ་ཆོས་རྫོགས་རྒྱུ་དང་ཁྱི་ལ་དམིགས་ནས་བཟོ་ཡོང་ཐུབ་རེད་ད། ཆོས་དེ་བས་ན་ཕན་ཐོགས་ཁྱི་ལ་འབྱུང་གི་ད་ཨ་མ་རེད། ཆོས་དེ་བས་ཀི་བས་ཀི་ལུས་ངག་ཡིད་གསུམ་ལ་ཨ་མ་རེད། རེད་རེད་རེད། འགྱུར་ལྡོག་ག་འདྲས་ག་འདྲས་གཏོང་དགོས་ཐུབ་རེད་ད། ཆོས་དེ་གཙོ་ཆེ་བ་ཅིག་ཁྱི་གི་སྙིང་པོ་རེད་ད། དེ་གའི་ས་ཆ་ཤེས་རྒྱུ་དེ་གནད་འགག་ཆེན་པོ་དྲག་མོ་རེད་དྲན་འདུག་ངས་དྲན་ན། དེ་ཤོག་སྐྱ་ཀ་གང་ལྟར་འདོགས་དུས་ན། རང་གི་འདོན་ཤེས་ཐོག་ཏུ་འདོན། རང་གི་འགྲོ་བ་ལས་དུ་སྐོར་ར་དུ་རྒྱལ་ཕ་ང་རེ་བགྱིས་ན་ཤེས་སྟངས་ཀྱི་ཤེས་དགོས་ཀྱི་དུ་ཤེས་སྟངས་ཀྱི་སེར་མོ་བའི་སྡེ་ཁག་དུ་གི་ཤེས་ནི་ན་འགྲིག་འདི་རེད་ཁོ་སྐད་ཀྱི་ཤེས་འདི་རེད་དྲིས་ནས་བསམ་མནོ་ཅིག་གཏོང་དུ་སེར་མོ་བའི་སྡེ་ཁག་ཡིན་ན་ཡ་ཤེས་དགོས་པ་དུ་100%་རེད་ཤེས་ཡོད་ཤེས་ལེ་རེད་དེ་ལ་ཁྱེད་ཀྱིས་ཤེས་མ་དགོས་པ་རེད་ཧོ་ཤེས། དེ་རེད་དེ་རེད། དེ་ཡིན་ན་ཤ་བའི་སྡེ་ཁག་དུ་གང་ལྟར་འདོགས་འདི་དང་ཤེས་ཀྱི་རེད་ཁྱེར་ཤེས་ན་ཆོག་ཆོས་བས་ཀྱི་རེད་ལེ། ཆོག་ཆོས་ཀྱི་རེད་ལེ་ཆོས་དུ་ཆོས་ལམ་ལ་འགྲོ་ལེ་ཅིག་རེད་ཀྱི་རེད་ལེ་ཨ་མ་རེད། དེ་རེད། ད་དགོས་ན་གང་ལྟར། ཏོག་ཙམ་ཏོག་ཙམ་ཅིག་གི་ཤེས་རྒྱུ་དུ་ན་ཤེས་དགོས་ཀྱི་དུ་ན་གནད་འགག་ཆེན་པོ་དྲག་མོ་རེད་དྲན་ནས་རང་གི་ཡིན་ན་བསམ་ཚུལ་དེ་རེད་འདྲ་རེད་འདི་དོ་དམ་སི་ང་གཉིས་ལ་ལོག་ཡིན་མ་ཡིན་ལ་ན་དྲག་མོ་མ་དྲག་མོ་མ་གནད་འགག་ཆེན་པོ་བྱེད་དོ་དེ་ཁྱི་སྐད་ཀྱི་ཆོས་དུ་ཏོག་ཙམ་བས་ཀི་བས་ཀི་ཆོས་བས་ལེ་རེད་བོད་གངས་ཅན་ལྗོངས་ཀྱི་མི་ཡོངས་རྫོགས་ཀྱི་ཁོ་གི་བས་ལེ་རེད་ཁྱོ་གི་བས་ལེ་རེད་མོ་གི་བས་ལེ་རེད་ཟེར་མི་འདྲ་ཆོས་བས་རྒྱུ་ལ་དགའ་ལེ་རེད་ཆོས་བས་ལེ་རེད་ཚ་ཚ་བ་བ་གི་ཆོས་བས་ཧོ་རེད་དེ་ཤི་སྟངས་ཀྱི་དེ་ཆོས་དུ་ཤི་སྟངས་ཀྱི་ཏོག་ཙམ་ཏོག་ཙམ་རྒྱུ་མཚན་འདྲ་ཅིག་ཧ་མ་གོ་ན་དེ། གང་ལྟར་ཆོས་བས་ཀི་བས་ཀི་སྡིག་པ་བསགས་ལས་ཉེན་ཁ་དེ་ན་རྒྱག་འདུག་གི་ད་དྲིས་ནི་དེ་རེད་ནི་གི་ད་དེ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཆེ་ཞེས་བློ་ཆོས་སུ་འགྲོ་ཆོས་ལམ་ལ་འགྲོ་ལས་ཀི་བཀྲ་ཤིས་བདེ་ལེགས་ངག་གི་ཞུ་རྒྱུ་ཡིན་དེ་དོན་ཡིན་ལ་རྐང་འགྲོ་དེང་གཙང་ལོ་ལོ་ལོ་དེ་གི་ཕ་མོང་སི་ད་དུ་རུ་ཅི་རྫོགས་རྒྱུ་དེ་ཡིན་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ཁོ་ར། དེ་ལྷག་གི་ད་ད་ལོ་ནི་ཉི་དེ་ཚོང་འདྲ་གི་མི་ལོ་འདུག་ལེ་ན་ཁྱེད་ཤོག་ན་ཁོ་རེ། ད་ཚེ་སྔ་ཚེ་འདྲ་ན་ད་གང་གིན་ཐམས་ཅད་ལ་མི་ཚེ་བཤད་ཁེ་ཚ་ཟེར་གྱི་རྫི་ལེ་འདྲ་སྙན་ཟེར་གྱི་རྫི་ལེ་འདྲ། ཨོ་ཉི་མི་ཁོག་གི་རྫི་ལེ་དེ་གིན་འདྲ་ན་ད་གང་གིན་ཐམས་ཅད་ལ་མི་ཚེ་སྐྲག་མོ་ཆེ་ནང་འཇོག་མ་ཧོ་ཞེ། དེ་རེད། ད་སི་ད་ལོ་ན་ཉི་ན་ལོ་ཆེ་ཆུང་སྣེ་ཙ་དགེ་གཞུང་སྣེ་ཙ་བ་ཤུ་མི་ད་ཁ་རེད། ད་ད་ཚེ་ལ་དེ་གིན་འདྲ་སྐྲག་མོ་ན་འཇོག་ལེ་སི་མི་འདྲ་རྫོ་ཤི་ད་ཁ་རེད། ད་ད་དེ་ཚོང་འདྲ་གི་མི་ལོ་འདུག་ལེ་སོ། ཟ་རྒྱུ་འཐུང་རྒྱུ་འདྲ་གི་མི་ལོ་འདུག་ལེ་སོ་ཆི་རེད་འདུག་ལེ་ཤི་ད་ཧོ་ཁ་རེད། ད་དེ་ཤི་སྟངས་གི་ཁོ་རེད། ཤི་གི་ཕོ་གསར་མོ་གསར་ཐམས་ཅད་ཀྱི་ཟ་མདོག་ཤོད་ལམ་དུ་ཏག་ཏག་མི་འདུག་ལི་གི་རྟགས་ཆེན་པོ་ཅིག་སྟོན་དུ་རེད། དེ་རེད་དེ་རེད་དེ་རེད། དེ་ཤི་གི་ཕོ་གསར་མོ་གསར་ཐམས་ཅད་ཀྱི་སྟོད་ཐུང་གི་ཕུ་སུ་ནས་མ་རེད། སྣམ་བུ་གི་ཡར་སུ་ནས་མ་རེད། དེ་གཉིས་པ་ནི་ཤི་གོ་སྐད་ཚ་ཤ་རྡོ་ལ་རྡོ་ལ་བའི་སྟོན་གྲོང་དུ་གི་ཧོ་ལེ་རེད་ལེ། དེ་རེད། དེ་ཡིན་ས་སོང་ལ་ཙེ་དེ་བོད་ཀྱི་ས་ཆ་ཨ་འདི་ལ་དབྱར་ཟླ་གཉིས་ལ་རེད་མི་སྲིད་ལྷ་ཁ་ཆེན་པོ་རྒྱན་དུ་གོ་ལེ་རེད། ལྷ་ཁ་གི་སྐྲག་མོ་གདོང་ཤོག་ན་ཤི་སྐད་ཚ་མཁན་མ་མི་ལོ་ལི་བཟོ་རེད་བཟོ་ནི་དེ། ལྷ་རྗེ་ཁ་ནང་ལ་སྐྱེས་རྒྱ་ཚེ་གི་ཁ་ནང་ལ་སྦོ་བ་སོགས་ལུས་པའི་སྐད་ཆ་དེ་བཤད་ནི་གོ་ལེ་རེད་རེད་ཧོ་ཤེས། དེ་རེད་དེ་རེད་དེ་རེད་དེ་རེད། དེ་ཤི་སྟངས་གི་མཐོང་རྒྱུ་འདྲ་ཡིན་ན་ནི་དེ་ནས་ནི། ཨ་འདི་གི་གཟི་དང་ཟེར་མི་འདྲ། ཨ་འདི་གི་མི་གཟི་དང་ཟེར་མི་འདྲ། ཨ་མ་རེད། ཨ་འདི་ང་རེད་ཟེར་མི་འདྲ། ཨ་འདི་ཤོ་རེད་ཟེར་མི་འདྲ་རྫོགས་ནི་ཁོས་ཞེ་སྡང་ང་མཐོང་དུས་ངས་སྐྱོ་མཐོང་གི་ལེ། ཁོས་སྒང་གོང་མཐོང་དུས་ངས་སྒང་སྟོང་མཐོང་གི་ལེ་ཟེར་མི་འདྲ་རྫོགས་ནི། མཐོང་དུ་གོ་ལེ་རེད་ཧོ་ཤེས། དེ་རེད་དེ་རེད། དེ་ཡིན་ས་སོང་ལ་ཙེ་དེ་གྲོང་མོ་དང་མོ་ཧོ་དེ་མཐོང་ཁྱེད་ཟེར་ན་ཤི་སྐད་ཚ་མཁན་མ་མི་ལོ་ལི་བཟོ་རེད་རྫོགས་ནི་ལྷ་རྗེ་ཡོངས་རྫོགས་ཀྱི་དཔེ་དེ་ནང་གི་ཁ་དབོ་བ་སྐྱེས་པའི་འདི་རྫོགས་མི་ཐུབ་ཡང་ཤེས་འདི་གོ་ལེ་རེད། དེ་རིང་འདྲ་གི་གནས་ཚུལ་རེད་འདི་གོ་ལེ་རེད། དེ་གཉིད་མི་ཁོག་རྒྱུ་དེ་ཡིན་ན་ཞེ་སྡང་གི་གཉིད་པའི་དུས་ལ་གཉིད་ལས་མ་རེད། ལོང་བའི་དུས་ལ་ལོང་ནས་མ་རེད། ད་གཉིད་མི་ཁོག་མི་ཁོག་འཛིན་ན་རྫོགས་མ་ཤེས་པ་འདྲ་ཅིག་འོ་ལེ་རེད། གང་ལྟར་མདོར་བསྡུས་ན་འགྲོ་བ་སེམས་ཅན་ཐམས་ཅད་ཡར་ལོང་འདྲི་ལས་དུས་ལ་ནི་ཤེས་ཕོ་གསར་མོ་གསར་ཐམས་ཅད་གནམ་གྲུ་ནང་ནས་འཕོང་དང་ཡིན་ས་དང་བྲིས་ནས་བས་ན་དེ་ཡར་མགོ་ཐོན་གོ་བའི་འབོ་འབོ་བ་ཡོད་འདྲི་འདི་ལེ་རེད་ཨེ་མ་རེད། འོ་རེད། དེ་གང་ལྟར་ཡིན་ན་མིན་ན་བས་དུས་དེ་ལ་དེ་ཨོ། ད་ན་རྒྱུ་པོ་དང་ན་ཚ་ལེ་རེད། ཚ་རྒྱུ་པོ་དང་ཚ་ཚ་ལེ་རེད་ཨེ་མ་རེད། འོ་རེད། ད་ཆི་དགོས་ལེ་རེད་ཟེར་ན་སྨན་པ་བསྟེན་གི་ལེ་རེད། སྨན་པ་བསྟེན་སྨན་པ་གི་སྨན་ཟ་གི་ལེ་རེད། དེ་རང་གཟུགས་པོ་བདེ་ཐང་ལ་འབེབས་གི་ལེ་རེད། དེ་ཡིན་ས་སོང་ལ་ཙེ་དུས་ཨ་ན་ལ་སྨན་ཡག་མོ་ཅིག་ང་ལ་ངོ་སྤྲོད་བཟོ་རྒྱུ་འོ་ལེ་རེད། དེ་རེད་དེ་རེད། སྨན་ཡིན་ད་ཆི་འདྲ་རེད་ཟེར་ན་རྩ་བ་སྨན་ཡིན་པ་ལ་ངོ་བོ་ཆང་གི་ངོ་བོ་བའི་བཟོ་ཡི་ཐོག་ཏུ་ད་མིང་ལ་གཟི་ཆང་བཟོ་གི་ད། དེ་འཐུང་ར་ཧི་ལི་གི་ཁ་ཁ་མདོག་དང་ཡེ་ལེ་རེད། དེ་ངོ་མ་དེ་སི་འཐུང་ན་ཞེ་སྡང་གི་ནས་ཆུང་འབྲུ་རྒྱག་གི་ཁོ་བ་བཟོ་དང་འདྲ་དེ་སྐྲ་མོ་གི་བྲོ་བ་འདྲ་བོ་དང་འདྲ་ཅིག་ད། དེ་ཕན་ནུས་ནི་ཞེ་སྡང་གི་ཤེས་གི་ན་ཨེ་རེད། གཉིད་མི་ཁོག་པ་རླུང་ཤས་ཆེ་བ། ཁ་དྲོད་ཉམས་པ་རུས་ཚད་ཟེར་བ་སོགས་ལ་ཕན་པ་མ་ཟད་ཟུངས་ཁྲག་སོགས་རོ་རྩ་འཕེལ་རྫས་དང་། དེ་ཞེ་སྡང་གི་ཨ་འདི་འཐུང་གི་ན་ལུས་པོ་གི་ཟུངས་སྟོབས་དེ་གི་ཡག་པོ་གསོ་ཧོ་ས་རེད། དེ་རེད། དེ་ལྟ་མི་སྲིད་རླུང་ལངས་ན་རླུང་གི་རྐྱེན་པས་གང་ལྟར་མདོར་བསྡུས་ན་དབང་པོ་མི་གསལ་བ། མིག་གི་གཟུགས་མི་མཐོང་། རྣ་གི་སྒྲ་མི་ཐོས། ལྕེ་གི་རོ་མི་མྱོང་། སྣ་གི་དྲི་མི་བྲོ་ལས་ཀྱི་གནས་ཚུལ་འོ་ན་དེ་ཨ་འདི་འཐུང་གི་ན་100%གི་ཕན་ཐོགས་རྫོགས་དང་། དེ་རེད་དེ་རེད་དེ་རེད། ཨ་འདི་འདྲ་ཡིན་ན། གཟི་ཆང་རྫོགས་རྒྱུ་འདི་ཁོ་པ་དེ་རྒྱུད་ཀྱི་ལ་ཁོང་གཏོགས་ནི། སྨན་དང་ཡང་དག་པ། སྨན་པ་ཡང་དག་པ་གི་ད་བཟོ་ཡི་ཐོག་རེད། དེ་མི་སྲིད་གང་ཡོང་མ་ཡོང་གི་ས་ཐོག་བི་ན་ཀར་ཀ་ར་བི་ཡི་ཐོག་ལས་ཀ་དེ་100%གི་རེད་མི་ད། ད་ཡིན་ས་སོགས་ལ་བརྩི་དེ་ནད་པ་རྣམ་པ་གི་ཨ་འདི་ཡིན་གཅིག་མིན་གཉིས་གི་ཅན་མཐོང་གི་ས་ད་བྲིས་ནས་རང་གི་ཡིན་ན་བསམ་ཚུལ་དེ་རེད་འོ། ད་མཐོང་བྲིས་མོ་གི་མོ་འོ་ན་ཞབས་དེ་ན་ལྷ་རྗེ་གི་ཅན་ད་དོང་ཡིན་ཧོ་ད་ཨ་ཐུ་བའི་བཞག་འོ་ནི་རེད། དེ་ཁྱི་སྐད་གི་འབྲེལ་བ་ཅིག་བཟོ་ཐོག་རེད་གྱིས་རྫོགས་ཀྱི་ཡིན། དེ་དོང་ཡིན་ལ་རྐང་འགྲོ་བསྟན་ཚང་དེ་དེ་གི་རྒྱལ་རོགས་ཀྱི་བཀྲ། དེ་ཁ། དེ། ཁ་ད་ལོ་ན་ནི་མི་ཐམས་ཅད་ཁ་ན་མ་དུ་འགྲོ་བཞག་འགྲོ་རེད། ད་ར་ཡིན་ན་ཁྱེད་རྒྱ་བོར་རྫོགས་ད་ཆོག་རྫོགས་ནི་ཤི་ད་ཁ་དེ་ན་མ་ནང་ན་ཁ། གཞིས་འདྲ་གཏོང་གྲོང་འདྲ་ལྡང་དེ་བས་རེད་མི་སྲིད། ད་རེ་འདྲ་འཇུ་དུས་ད་ག་རེ་མ་མྱོང་། ད་ལོ་ན་ནི་ད་རེ་འདྲ་འཇུ་དུས་དོ་ཤོང་ནི་ཁ། དེ་འོ་མ་ཡ་ད་ལོ་ན་ནི་འོ་དེ་འོ་མ་སྔ་ཚེ་འོ་ད་མ་ད་རོ་འོ་ད་ལི་མ་རེད། དེ། ན་མ་ནང་ནི་གཞིས་བ་གི་གཞིས་ཡོང་རེད། གྲོ་བ་གི་གྲོ་གདོང་རེད། སློབ་འབངས་གི་ཅ་ལག་བཙོང་རེད། དེ། དེ་ད་ལྟ་ཁོ་རེ་ང་ད་རེ་རྒྱབ་དེ་ང་ཞོག་པ་དེ་ང་ཕོག་པ་དེ་རྫོང་ནི་མི་དེ་ཡེ་ཆི་རི་བེ་ལེ་རེད་ཟེར་ན་ཁོ་གི་ན་མ་ནི་འགྲོ་ཚར་ཁོ་རེ་ཨེ་མ་རེད། ཨོ་རེད། རྒྱུ་ཤོག་ལེ་མ་ཚད་རྒྱུ་ཤོག་ཁོ་ཆེ་འདི་བས་མེད་ལེ་རེད་ཨེ་མ་རེད། ཨོ་རེད། འདྲེ་མོ་ལོང་སོང་འདི་ནི་ནག་སི་ལེ་འདྲེ་རེད་ལེ། ཁོ་གི་བདག་སྐད་གཏོང་ཁོ་ངོ་གདོང་བས་འོ་ན་རེད། ད་སྣེ་ཅན་ཉོ་འཇོག་མ་ཧ་གོ་དེ། དེ། ཁོ་ན་མ་ནི་འགྲོ་དུས་མི་ལོག་ཚེ་དེ་སྦ་གོ་ཤ་རྒྱུ། བས་ན་ཁོ་ན་མ་ནི་འགྲོ་ཧོག་ལེ་མ་རེད། དེ། མིག་གི་གྲོགས་ལ་ལྟ་དགོས་ལེ་མ་རེད། རྣ་ཅོག་གི་གཞས་ཉན་དགོས་ལེ་མ་རེད། ཁ་ནང་ལ་རང་རྒྱུ་རང་གི་ཐོག་ནས་ཕུ་འབུ་གན་འདོགས་དགོས་ལེ་མ་རེད། ཤ་གི་མི་དང་ཚོ་ཤོག་རྫོང་ནས་རེད། ནག་གི་མི་དང་ཕ་སང་འདུག་འདུག་ཤེས་ཡོང་དགོས་ལེ་རེད། ད་ཁྱོད་ངའི་རྩ་ལ་རྩིས་ཤིག་འདུག་རོགས་གྱིས་ཟེར་གང་ད། ཁྱོད་ལ་ཟ་མ་བ་ན་ཁྱོད་ལ་མེད་ལེ་ཡིན། འཐུང་མ་བ་ན་ཁྱོད་ལ་མེད་ལེ་ཡིན། ཉོ་མ་བ་ན་ང་ལ་མེད་ལེ་ཡིན་ཟེར་མི་འདྲ་རྫོང་དགོས་ལེ་རེད་ད། དེ། ན་མ་ནང་གི་ཟས་སོང་ས་མ་མ་དགོས་དོ་ནི་ད་འཇིག་རྟེན་ཁ་ལོ་རྒྱུག་གི་ན་ད་བདེ་སྡུག་འོ་ས་མེད་སྐྱམ་པོ་ཤེས་ལེ་རེད་ད། དེ། ཨ་མ་རེད། ཨོ་རེད། ང་རྒྱལ་པོ་གི་བུ་ཡིན། བློན་པོ་གི་ཚ་བོ་ཡིན་སྐྱམ་པོ་ཤེས་ན། ཧ་མི་ལས་ཧོ་མི་ཁུ་ཟེར་མི་འགྲོ་ཚོ། ཁྱོད་ངའི་རྩ་ལ་རྩིས་འདུག་རོགས་ཀྱིས་ཚོ་ནི་ལས་དྲང་མོ་ཚེ་ཡོང་གོ་ལེ་རེད་ད། དེ། ཟ་རྒྱུ་མེད་ཚོ་དེ་ཐོག་གོ་ལེ་མ་རེད། འཐུང་རྒྱུ་མེད་ཚོ་དེ་ཐོག་གོ་ལེ་མ་རེད། ཧ་གོ་དེ། ཨོ་རེད། ཕ་སྐྱེས་ཚོ་དང་རྩིས་སི། ཁྱོད་ཕོར་གོང་རེད་ཟེར་ཐང་སྐད་ཆ་ད་གེ་ཏོ་གེ་ཡ་བཟང་ས་ཤེས་རུ་བས་ཀྱིན་ཨ་ནི་ཁྱི་བའི་ཚེ་ཡི་རུ་པ་འདྲ་ཐོག་འགྲོ་གོ་ལེ་ད། ཨ་ནི་ཤ་ཚ་གེ་ཡ་ཡིན་ན་འོ་ས་ད་དྲིས་ནི་གི་ཁོ་གི་རྣམ་འགྱུར་དེ་རིགས་སྟོན་མདོག་རོགས་དེ་རིགས་ང་གོ་ལེ་ཁོ། དེ། ཨ་མ་རེད། ཨོ་རེད། དེ་ཁོ་ཁྱི་ཚ་མ་ཚ་ཚ་ཚ་ཁོ། རྒྱུ་ཤོར་ཚར་རྒྱུ་ཤོར་ཚར་རེད་དོ། དེ་ཁོ་བདག་གིས་གཏོང་དགོས་ལེ་རེད། ཁོ་ད་སི་མི་སི་ཡོད་ཐལ་མེད། ད་སི་མི་སི་ཐུག་ཐལ་མེད་ན། ཨང་དང་པོ་ཉིད་ནི། རྩ་འཁོར་སྲོག་དང་ལྡན་པའི་ཟ་ལུགས་ཅིག་དང་ལམ་ངན་འཕྲང་དང་ལྡན་པའི་འགྲོ་ལུགས་ཅིག་ཡོད་ན་ཁོ་ནང་མ་ནི་འགྲོ་དགོས་ལེ་རེད་ཨ་ཁོ་དེ། ཨོ་རེད། ཆ་རྐྱེན་མ་གཏོགས་ཡོད་ན། དེ་མ་ཟད་ཁྱོད་ཁྱི་ཚ་མ་ཚ་ཚ་ཚ་ཁྱོད་ཀྱི་ཡིན་ཚ་ལུས་ཚ་རེད་དོ་མི་དེ་ཁྱོད་རེད་ཁྱོད་ཡུལ་ཡུལ་ཕོག་ས་འོ་མ། ཨ་མ་རེད། ཨོ་རེད། ཁྱོད་ངུས་ཕི་མ་ཁྱོད་རྒས་ཕི་མ། མ། ཁྱོད་ཡིན། ཁྱོད་ཟ་རུང་གི་འཐུང་རུང་གི་བཟོ་དེ་ཟ་མ་མ་གི་ཟ་རེད་འཐུང་མ་མ་གི་འཐུང་རེད་གོན་མ་མ་གི་གོན་རེད་ཐ་ཤི་འོ་མ་ཧ་གོ་དེ། ཨོ་རེད། དེ་རིང་འདྲ་གི་གནས་ཚུལ་རེད་ནི་གོ་རེད། ཁྱོད་ཀྱི་སྐྱོང་བ་དེ་བརྫི་བའི་ས་ཅན་ན་ལ་འགྲོ་མ་གོ་རེད། ཤ་ཅན་ནི་རྒྱ་ཁ་གི་འཕྲེང་གཉིས་འཕྲེང་འོ་རེད་སྒོས་གཉིས་སུ་ནང་མ་ནང་ལ་འཕྲེང་འོ་རེད་ག་ཅན་མ་ཧོ་མ་སྐྱོང་རེད་བས་འདི་ཁྱུག་ས་ཁོ་ཡོག་དེ་རིགས་དེ་ཡིན་འོ་མ། ཧ་གོ་དེ། དེ་རེད་དེ་རེད། གང་ལྟར་ཕོ་རང་གི་བསམ་ཚུལ་འདྲ་ཡིན་ན་ད་ཧོང་དུས་སྐབས་འདི་མོ་ས་མ་གྲོང་ཕོ་མ་དེ་གི་རྒྱུ་བཟོས་ན་བཟོ་བ་ལིག་གི་དུས་སྐབས་ཅིག་རེད། ད་དེ་དུས་སྐབས་དེ་ཁྱེད་ཀྱི་དམ་འཛིན་ཡག་པོ་གྱིས་རྒྱུ་ཡག་པོ་གྱིས་བཟོས་ཁྱེད་ཀྱི་ཤོག་རྒྱོག་བཟོ་རྒྱུ་ཡིན། མོ་ས་མ་དེ་གི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་མ་ཚད་པ་ཁྱེད་ཀྱི་དུས་ཡོང་ནས་ཡོང་ད་དུས་མ་ཨོ་དྲན་ཕ་མ་བཟོ་ལེ་གཉེན་ཉེ་ཡ་བཟོ་ལེ་སྤུན་མི་སྲིང་བཟོ་ལེ་ཁྱེད་བཟའ་ཚང་བཟོ་ལེ་ས་སྣང་གཏོང་ས་སོ་ཀྱི་འོ་ས་མ་ད་དྲིས་ནས་ཉི་མ་དེ་ཉིན་རིང་མོ་ནས་ཕ་འགན་ལེན་ཕ་ལེན་འདྲ་འདྲ་ས་ད་དྲིས་ནས་ངོ་ཡག་གི་མི་ད་ལེ་དེ་ཡ་ལོང་མ་རྩ་མེད་རེད་ཀྱི་ད་ར་ཕོ་ཤུག་ཕ། ཧ་གོ་དེ་ཁྱེད་ཀྱིས་མོ་ལ་སོགས་རྫོགས་ཀྱི་དེ་ཡིན་དེ་ངས་རྫོགས་ཀྱི་ལ་འདྲ་བདག་ན་དེ་དེང་སང་བཀའ་འགྲོ་ལོ་ལོ་ལོ་དེ་གི་རྒྱབ་ཀྱི་རུ་ཀྱི། དེ་ཁོ་ར། དེ་ཁ་ཕ་སོ་ད་ད་རེ་ཁ་ཚོ་ཁོ་ནམ་ཚ་རུ་དེ་ད་ཡག་གི་དགུན་དགུན་གྱི་རེད་ད་དེ་ད་ད་རེ་ཁ་ཚོ་ཉོ་གི་ན་ཁོ་རེ་ད་ཨོ་པེ་ས་དེ་གི་དྲ་མིག་རྩ་མི་ད་ཁོ་རེ། ད་སང་ཞག་པེ་ས་འདྲ་མི་འདྲ་དེ་གི་རྩ་བ་ནས་ཉོ་སྔ་སུ་ས་ནི་རེད་འགྲོ་ཆེ་ཤི་ཁྲེ་ཉོ་ཐག་འདྲ་དྲ་མིག་ཆོག་མ་རེད་ཁོ། ད་པེ་ས་དགོས་འདུག་དགོས་ད་སུ་ཁོ་ཆུ་བའི་གི་ད་ཧོ། ད་པེ་ས་དགོས་མི་དགོས་ཆོག་ཤེས་ལེ་རེད། དཔེ་ཉན་ཨ་ཉོ་མི་ཉོ་ཆོག་ཤེས་ལེ་རེད་རེད་ཧོ། ཨོ་རེད། གང་ལྟར་མདོ་ཧྲ་སི་ག་བསྡུས་ན་གོ་ཟས་དེ་ཉོ་དུས་ཆེ་ན་ཆེ་ཐིག་མ་གི་ཆུང་ན་ཆུང་ཐིག་མ་གི་ཕྲ་ན་ཕྲ་ཐིག་མ་གི་སྦོམ་ན་སྦོམ་ཐིག་མ་གི་ལས་གོ་ཟས་དེ་ཉོ། ཨོ་རེད། དེ་མ་ཟད་ད་ལོ་ན་ཉན་གི་ཕོ་གསར་མོ་གསར་ཐམས་ཅད་གི་ཕྲ་ན་ཕྲ་ཚོད་བཟུང་ནི་མ་རེད་ཁོ་རེད། སྣ་མི་འདྲ་དེ་ལ་དཔེ་ཆ་བཞག་ན་ཡག་ཆེ་རེ་བའི་གོན་ལོ་ཤེས་ས་ཆེ་རེ་བའི་བུང་ཤེས་བྲིས་ནས་གི་གོ་ཟས་ཕྲ་གི་དེ་འདྲའི་ཉོ་ལེ་རེད། དེ། སྦོམ་ན་སྦོམ་ཚོད་བཟུང་ནི་མ་རེད། སྣ་ཐག་རེ་རེའི་ནང་ལ་མི་མགོ་སོང་རེ་ས་འཛུལ་འདུག་དུས་ད་རོ། སྟོང་ཧ་ལྷ་འདི་ལས་མི་ད་ལས་བྲིས་ནས་གོམ་པ་སྤོ་འོང་དུས་རེ་ཧོ་གཉིས་དེ་རེ་ཡོད་འདུག་གི་ད་བྲིས་ནས་འོང་འདི་ལས་དེ་འདྲའི་གི་སྦོམ་པོ་གོན་ཧོ་ལེ་རེད། དེ། ཧ་འདྲ་འདི་ལ་དཔེ་ཆ་བཞག་ན་ཕྲ་ན་ཕྲ་ཚོད་བཟུང་ནི་མ་རེད། ཆུང་ན་ཆུང་ཚོད་བཟུང་ནི་མ་རེད། ད་དེ་ནང་རྐང་པ་སོགས་ཀྱི་ཆེ་རེ་བའི་ཡར་འགྲོ་རུ་ཡོད་བི་ཡོ་ཤེས་ཕོ་ཆེ་རེ་བའི་བུང་ཤེས་བྲིས་ནས་དེ་འདྲའི་གི་ཕྲ་གི་ཆུང་ཆུང་ཉོ་ལེ་རེད། དེ། ཆེ་ན་ཆེ་ཚོད་བཟུང་ནི་མ་རེད། ད་སོགས་ཀྱི་ལོ་ལ་ཕ་ཆེ་ཧམ། གོན་གྱི་མ་དགོས་དོན་ནི་ཆང་རྒྱུ་ཕྲེང་འདྲ་ཆེན་པོ་དེ་བཏང་ན་རྩེ་མ་འགུལ་ལེ་བྲིས་ནས་དེ་འདྲའི་ཧ་ཆེན་པོ་གོན་གོ་ལེ་རེད། དཔེ་ཆ་བཞག་ན་འཕྲུལ་ཆས་ཆ་ངེ་ཆུང་ངེ་ནང་ལ་འཛུལ་དགོས་ན་ད། མི་གི་གཟུགས་ལུས་པོ་ཤོང་ན་ད་ཧམ་དུ་རྒྱ་ལ་ཅི་ཤོང་ས་མི་དང་འཕྲུལ་ས་མི་དང་བྲིས་ནས་གི་དེ་འདྲའི་ཆེན་པོ་སྟུག་པོ་དེ་འདྲ་གོན་ནི་རེད། དེ་ཤེས་སྟངས་གི་ཧམ་གི་མི་གི་མི་གཟུགས་ལ་ལ་ཀྱག་འདུག་གི། བྲིས་ནས་ཧི་ས་ནང་གཏོང་འདུག་ན་ན་ཁྱེད་ཀྱི་ས་ནང་གཏོང་ཡག་ཅིག་མི་སྲིད། འཇིག་རྟེན་མི་མིག་ལྡན་གི་མི་གི་ནི་གང་ལྟར་འཇག་རེད་ད་སོ་མི་གི་སྐུ་ལུས་རེད་ད་ཧ་མོ་གོ་ཐོག་ཏུ་གི་མི་དེ་སོ་ཧོ་མ་བྲིས་ནས་གི་རང་ཡིན་ན་བསམ་ཚུལ་དེ་རེད་འོ། དེ། གང་ལྟར་མདོ་ཧྲ་ས་ག་བསྡུས་ནས་བཤད་ཀྱི་ན། གོ་ཟས་དེ་གོན་དུས་མི་གི་མིག་ལ་མཛེས་པོ་རང་གི་ལུས་ལ་བདེ་མོ་ཀྱང་འོང་གི་ལེ་རེད། དེ་རེད། གཙོ་ཆེ་བ། ཨ་མ་རེད། ཨོ་རེད། རང་གི་ངོས་ནས་བཤད་ན་ཡ་རྗེ་རྗེ་བས་ན་བེ་ལོ་འོ་ལེ། ཕུ་གུ་གུ་བས་ན་བེ་ལོ་འོ་ལེ། གོམ་པ་གང་འདྲ་བའི་སྤོས་ན་སྤོ་ལོ་འོ་ལེ། དེ་མོ་བས་ན་བེ་ལོ་འོ་ལེ། དེ་རེད། བདེ་མོ་ཡོང་པོ་ཅིག་དགོས་ལེ་རེད། དེ་རེད་དེ་རེད། མི་གི་མི་ངོས་ལ་ཆི་རིགས་དགོས་ལེ་རེད་ཟེར་ན་མི་གི་མིག་གི་ལྟ་འོང་ནི་གི་དུས་སྐབས་དེ་ན་ལ་ད་མི་ཨ་འདི་གི་གོ་ཟས་བདེ་མོ་འོ་འདྲའི་གོན་ད་ཡོང་པོ་འོ་འདྲའི་གོན་ད་དབྱར་དུས་ཡིན་ན་ཨ་འདི་གི་སྲིང་མོ་འོ་འདྲའི་གོན་ད་ཨ་མ་རེད། ཨ་རེད། ཡོང་པོ་འོ་འདྲའི་གོན་ད་བདེ་མོ་འོ་འདྲའི་གོན་ད་བྲིས་ནི་ཅི། དགུན་དུས་གི་གོ་ཟས་འདྲ་ཅིག་ཡིན་ན་ཨ་འདི་དྲོན་པོ་འོ་འདྲའི་གོན་ད་ཨ་འདི་གི་བདེ་མོ་མཛའ་པོ། ཁ་མདོག་ཡིན་ན་དང་པོ་སྣུམ་པོ་འོ་འདྲའི་གོན་ད་བྲིས་ནི་ཅི་གི་བག་ཆགས་དེ་འདྲའི་ཅིག་བཞག་ལེ་ཅི་གི་གོ་ཟས་དེ་གོན་རྒྱུ་དེ་ནི། གཙོ་ཨང་གི་དང་པོ་ཨ་འདི་རེད་བྲིས་འདྲ། དེ་ལྟ་མི་སྲིད་ཆེ་ན་ཆེ་ཚོད་མི་བཟུང་ཆུང་ན་ཆུང་ཚོད་མི་བཟུང་ཕྲ་ན་ཕྲ་ཚོད་མི་བཟུང་སྦོམ་ན་སྦོམ་ཚོད་མི་བཟུང་འདྲ་དེ་བས་མ་འདུག་གང་ལ་གང་འཚམ་གི་གཟུགས་ཀྱི་ལུས་པོ་ལ་དཔེ་ལས་ཅིག་གི་གོ་ཟས་ཅིག་ཉོ་རྒྱུ་དེ་ནི་ང་གི་ནི་སྙིང་ཁོང་རུས་པའི་གཏིང་གི་རེ་བ་ཡིན། ཨོ་རེད། ཆོག་མ་ཚད་སྐྱ་ར་མ་ཐམས་ཅད་ལ་ཡིན་ཨེ་མ་རེད། ཨོ་རེད། དེ་ངས་རྫོགས་ཀྱི་ལ་འདྲ་ད་ན་ནི་དེ་ཚང་དང་རྐང་འགྲོ་དུ་ལོག་ལོག་ལོག་དེ་གི་ཡིན་ཀྱང་མི་གཉིས་རྒྱལ་གི་རོ་གྱིས་ད་མ་ཚད་པ་ཅིག་གི་ཁོ་གི་དོན་ཡིན་ཧོག་ཏུ་ཞབས་ཏུ་ན་འོ་ལེ་རེད། ད་ལ་དེ་ཚང་དང་རྐང་འགྲོ་དེ་གི་རྒྱལ་གི་རོ་གྱིས་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨ་མ་བག་དྲོ་སྐུ་ཁམས་བཟང་གཏན་དུ་བདེ་བ་ཐོབ་པར་ཤོག་རྫོགས་ཀྱི་ད་ཡིན། ཨོ་རེད། བཀྲ་ཤིས་བདེ་ལེགས། དེ་གི་པིན་ཡ་ད་ཁྱེད་ཚོའི་བུ་མོ་མག་པ་ར་ཆི་དོ་ར་ད་དེ་མག་པ་ཆི་རི་ད་ལེ་ཁོ་ལ། ད་མག་པ་ལ་ཕ་བཟོ་ད་རྫོགས་ཤེས་ཡོན་གྱི་ཆི་མི་ད་ཕ་བཟོ་ལེ་ཧང་རེད་ད་ལེ་ཧང་། ད་རེད། མི་ཚོ་ད་ཕ་མ་ལ་རྒྱུ་མེད་ལེ་ཁ་ལ་ཁ་ར་མག་པ་ར་ལ་རྒྱུ་འདྲ་མེ་ཏོག་ར་ཁྲིད་ན་དཀའ་མོ་བས་ལོ་དྲན་གི། ད་རེད། དེ་ད་ད་རེད་མི་ད་ཁོ་ར་ལེ་ཧང་། ལས་ཀ་འོ་ཏོ་དེ་འདྲ་རེད་ད། ད་རེད། ད་ཁོ་རེ་གང་གི་ཤ་ཧ་བློ་བདེ་ཆུང་ས་ད། ད་རེད་ཁོ་ར་ད། ཁྱོད་ཀྱི་བུ་མོ་གི་མི་ལས་ཧང་བདག་པོ་ཉེ། ལས་ཀ་བདག་པོ་ཉེ་ཡང་ན་ཡག་མོ་དྲང་མོ་རེད་ཟེར་ཏེ་ཨེ་མ་རེད། ཨོ་རེད། ཕོ་རང་གི་བསམ་ཚུལ་འདྲ་ཡིན་ན་ལྟས་འདྲ་རྫོང་དུ་དགོས་ལས་ཀྱི་རྒྱུ་མཚན་རྩིས་ཤིག་བདག་དྲིན་འདྲ། ཕོ་རང་གི་བསམ་ཚུལ་འདྲ་ཡིན་ན་ལས་ཧང་དུ་དགོས་ལས་རེད་དེ་གཙོ་ཆེ་བའི་ནང་གི་ཆེ་བ་དང་མི་གཞི་ཀུན་སྤྱོད་དུ་རེད་དྲིན་འདྲ། ད་རེད། དེ་མི་སྲིད་ལས་ཧང་ཡོད་བ་ཙམ་གྱིས་ཁྱོད་ཕ་མ་རྒན་རྒོན་གཉིས་བློ་བདེ་ལས་ཅིག་དང་ཁྱིམ་ཚང་ཡར་རྒྱས་ཅིག་འོང་ནས་ཅིག་དང་ཁྱོད་ཀྱི་བུ་མོ་ལ་བདེ་སྐྱིད་ཐོབ་ལས་ཅིག་རེ་རེ་རྫོགས་གི་ན་ཕོ་རང་གི་ནི་རྫོགས་མི་ཤེས། ཨ་མ་རེད། ཨོ་རེད། ཁྱེད་ཚོའི་མག་པ་ལས་ཧང་བདག་པོ་ལ་མི་གཞི་ཀུན་སྤྱོད་ཡག་པོ་ཅིག་མེད་ན། ཨ་མ་རེད། ཨོ་རེད། རྒྱལ་ཁབ་ཀྱི་སྟོབས་ཤུགས། ཞག་མ་30གི་ཁྲི་ལ་ཡར་བཟང་ས་དེ་ད་ལི་ད། ཁྱེད་ཕ་མ་རྒན་གོག་གཉིས་དང་ཉོ་ནག་མོ་གི་ཁ་ནང་ལ་འགྲོ་འོང་སོ། ནང་མ་ནང་གི་སློབ་ཧ་སློབ་མ་ཐམས་ཅད་ཀྱི་སྐད་ལོ་ལ་ད་ཀ་ཀི་འོང་ཧ་མི་འོ་ཐོ་རེད་ཨ་བི། ད་ཧོང་གི་དུས་ཚོད་བོད་མདོ་དབུས་ཁམས་གསུམ་ལ་སློབ་ཧ་སློབ་མ་ཐམས་ཅད་ཀྱི་སྐད་ལོ་ད་ཀ་ཀི་འོང་རྒྱུ་དེ། ད་དུ་ད་ཡིན་པ་རེད་ཨ་བི། ཧོ་ཡ་ཅེ་ཤ་ན་སློབ་མ་རྣམ་པ་གི་སྐད་ལོ་ད་ཀ་ད་ཅེ་ཀོན་ཤོག་ཚོ་ལ་ཡི་དུས་དུས་ཉི་མ་ཚིག་ཚོ་ལ་བི་ན། ད་ཡིན་ཁྲི་ལ་ཡ་བཟང་གི་ད་ཀ་མང་བོ་ཁུག་ལེ་མ་རེད་ཨ་བི། ད་ཆང་ཆེན་ནང་འདོག་ཡི་དུ་ཆ་ཧ་གོ་མི་ད་མི་ཟེར། དེ་རིང་གི་གནས་ཚུལ་རེད་དོ་ལེ་རེད། དེ་མ་ཚད་པ་ཅིག་གི་ད་ཧོང་རྒྱལ་ཁབ་ཀྱི་དགག་པ་རྒྱན་འགྲོ་རྩིས་སི་དྲག་ལེ་རེད་མི་ཟེར། ཨ་འདྲའི་བའི་ཨང་གི་ཆི་རེད་ད། ཨ་འདྲའི་ཕོ་རྒན་དུ་དགོས་ཐོག་གི་རྩེད་མོ་བྱས་འོ་རེད། དེ་དང་དེ་ཡིན་པ་གི་ཞྭ་མི་ནི་ཅི་ཡིན་ཁྲ་ལྟ་ནི་ལག་གཉིས་བའི་ཨ་འདྲའི་ཚོ་རྒན་དུ་དགོས་ཐོག་གི་རྩེད་མོ་བྱས་འོ་རེད། དེ་དང་དེ་ཡིན་པ་གི་རྩེད་མོ་མོ་ཧོ་རེད། དེ་གའི་ཅིག་རྩིས་ནི་ཁྱེད་ཚོའི་མག་པ་ལས་ཧོང་བདག་པོ་གི་ཧོ་ཡ་ཅེ་ཤ་སོགས་ཚོ་ལ་ཡི་དུས་ཉི་མ་ཚིག་ནི་ད་ཡིན་ཁྲི་ལ་ཡ་བཟང་ལ་ཀི་ཧི་ཧི་རྫོགས་ཚིག་ཟིག་རེད་ཨ་བི། ས་ནོ་གཏོང་ཡ་བས་གི་རེད། ཧ་གོ་དེ་ཁྱོད་དགའ་སྔ་མ་བས་ཤི་སྔ་མ་བས། མི་གཞི་ཀུན་སྤྱོད་དེ་ལ་ཨ་འདི་འདྲ་དེ་འོ་ན་རྒྱུ་མེད་ཀྱང་ཆོག་ཟས་མེད་ཀྱང་ཆོག་ཨ་མ་རེད། ཁྱོད་ཁབ་ཀྱི་འབའ་བཟོ་འབའ་གི་གྲི་བཟོ་ནི་མ་བྱེད། དེ་མིན་ན་ཉི་མ་རེ་རེ་བཞིན་དུ་བླ་ཨ་པོ་བྱེད་ནི་མ་བྱེད་ཡིན་ན་ཆོག་དོ། ཨ་མ་རེད། ཨོ་རེད། དེ་རིགས་ཀྱི་མ་བྱེད་འོ། ཨ་མ་རེད། ཁྱོད་ལམ་ནང་ནས་ལྕགས་མཛེས་ཡག་ལས་ཀྱི་ཉེ་ན་ད་ནི་ཁྱིམ་ནང་ལ་འཁོར་རེ་བྲིས་ནས་ས་ནང་གཏོང་ན་ན་ཕུ་བསྡད་ན། དེ་ཁྱིམ་ནང་ལ་ཡུན་ཕོ་མ་ཡོད་བཙན་དབང་ཐོག་བུད་བསྡད་ན། ད་ཁྱེད་ཚོའི་མག་པ་ཧོ་ཡ་ཤ་འདི་མ་ལས་ཧང་བདག་པོ་དེ་ཡིན་ན་ད་དགའ་རེ་བྲིས་ནས་ཕོ་རང་གི་ཡིན་ན་བསམ་ཚུལ་དེ་རེད་འོ། ཨ་མ་རེད། ཨོ་རེད། དེ་ལྟ་མིན་པ་འདྲ་གི་གང་ལྟར། མི་གཞི་ཀུན་སྤྱོད་དེ་ལ་ཨ་འདི་འདྲ་དེ་ད་གི་ཐི་ལ་ལས་ད་གི་ཁ་ལ་ལས་ཧང་འོ་དོ་བུ་དེ་རེད་དེ་ན་ན་དེ་ངས་ཁྱོད་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་མ་ཚད་པ་ཅིག་གི་ངས་ཁྱོད་གི་བུ་མོ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་སི་རྫོགས་ཀྱི་རོགས་གྱིས། གོ་གོ་ཕི་ཕི་འཇིགས་པ་ཡེ་གི་རོགས་གྱིས། ད་མི་སྲིད་མི་གཞི་ཀུན་སྤྱོད་དེ་མ་ཤེས་ཉིན་གི་བར་དུ་ང་ནི་འགན་ལེན་ཡོང་གི་མེད། ཧ་གོ་དེ། དེ་ཅག་ར་མི་གི་ངས་རྫོགས་རྒྱུ་ལ་འདྲ་ད་ན་དེང་སང་རྐང་དྲུག་ལོ་ལོ་ལོ་གཙོ་ཆེ་བ་དེང་སང་རྒྱལ་གི་རོགས་གྱིས། ད་མ་ཚད་པ་ཅིག་གི་ཁོ་གི་དོང་ཡིན་ཧོ་དེ་ཞབས་དུ་ན་བཞག་འོང་དེ་ད་ལ་དེང་སང་རྐང་དྲུག་རྒྱལ་གི་རོགས་གྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཁོ་ར་ད་ད་ཞག་ཁ་ཚོ་གི་ན་ས་ཀི་གདོང་ཐུག་བི་དེ། ད་ད་ཞག་ཁོ་རེ་ད་ག་འཕྲ་ནམ་གི་ལ་ཕ་ཟི་ཕོ་ས་མོ་ས་ཐམས་ཅད་ཉག་ན་ཁོ་རེ་ཀོ་ཏོ་བཏང་ན་ཧོ་ཡ་ས་དེ་ལ་ཕ་ཟི། ད་རེ་ཁོ་ད་ཁྱོད་ནི་མི་ཤེས་པོ་དེ་ལས་ཀ་འདྲ་ཆི་ལས་རྒྱུ་མེད་ལེ། ད་ལས་ཀ་ཚོ་ཡ་རྒྱ་ཆེན་པོ་ཆི་ལས་འདི་ལས་ཆི་མི་ད་ཁོ་ད་ལོ་ཆུང་ཚེ་སྤྲོ་དགོས་མ་ནི་དྲན་གི། ད་རེ་ཁོ་སྤྲོ་རྒྱུ་དེ་གཙོ་བོ་རེད་ཧོ་ཤེས། དེ་རེད་དེ་རེད། དེ་ད་ཕོ་རང་གི་བསམ་ཚུལ་འདྲ་བའི་ནང་ན་སྤྲོ་རྒྱུ་དེ་གཙོ་བོ་རེད། དེ་ཡིན་ན་ད་ཆུང་ཚེ་ནས་སྤྲོ་ལས་དེ་ལ་བསམ་བློ་གཏོང་ཚར་དེ་དེ་ཞེ་སྡང་གི་ལས་ཀ་དང་ཕུ་ལོག་ཏུ་རྒྱན་འདི་རེད་དྲིས་ནས་འདྲ་རང་གི་ཡིན་ན་བསམ་ཚུལ་དེ་འདྲའི་འོ། ཁྱོད་ཕུ་ལོག་མི་ནི་ཀོ་ཏོ་གདོང་དུ་ཚེ་སེམས་ཤིག་དྲང་མོ་རེད་འདི་ལས་རེད་མི་སྲིད་རང་ཆེན་ནི་ལོང་འགྲོ་དེ་ཡང་རྒྱོ་དུ་མེད་ན་སེམས་དུ་དྲང་མོ་མ་ཤེས་རེད་བརྫིས་ན་ང་གི་ནི་རྫོང་མི་ཤེས། ཁྱོད་ཀི་ཀོ་ཏོ་གདོང་ས་ལ་ལྟ་སྐྱེ་ཡ་བས་ཀྱིས་ན་མོ་ཆེ་ས་དེ་ནི་ཆུང་ཚེ་དཀའ་ལས་རྒྱལ་བའི་དུས་ལ་རྒྱལ། རྒྱུ་གསོག་ལི་དུས་ལ་གསོག་གསོག་པའི་དུས་ལ་གསོག་ན་གང་ལ་གང་ཚ་ཤི་གསོག་པའི་དུས་ལ་གསོག་ན་དེ་ཀོ་ཏོ་གདོང་ནི་རེད་དྲིན་དྲང་ངེ། ད་ང་འདི་འདྲའི་མེ་ལི་དེ་གི་ཆེ་ཆ་སི་སི་པོ་པོ་ནང་ལ་ད་ཡིན་གཏོང་དགོས་འདུག་ལི་མེ་ལི་དེ་ཕུ་ལོ་མི་ན་ཕ་འདི་ཀོ་མ་དྲིན་དྲང་། ཧ་གོ་དེ། དེ་རེད་དེ། དེ་ཁྱོད་བསམ་བློ་གཏོང་ཡ་བས་གི་རེད། ང་གི་དྲིན་ནི་ནི་ལོ་ཆུང་ཚེ་སེམས་ཤིག་ཏུ་དྲང་མོ་གསོག་ལི་གི་མ་ཞིག་ཏུ་བཞག་མི་འདུག་ལོ་ཆུང་ཚེ། དཀའ་ལས་ཕོ་ཚེ་དེ་ན་དཀའ་ལས་འདྲ་གང་ལ་གང་འཚམ་ཅིག་རྒྱལ། གང་ལ་གང་འཚམ་ཅིག་གི་དཔལ་འབྱོར་འདྲ་ཨ་སུ་ད་ཨ་མ་རེ་རྒྱ་ཆེ་རེ་ཚོ་ཁྱོད་མ་སོང་ན། ད་ཤི་སྟངས་གི་རང་གི་རྐང་པ་དང་བྲེ་ས་འདྲ་ཅིག་འོ་ལི་རེ་ཡོང་ན་ཁྱོད་གི་དོན་དག་ཆེ་འདྲ་ཅིག་འགྲོ་ན། མི་ཚེ་གི་མདུན་ལམ་དུ་ཙི་སི་ལམ་ཀ་ཡོང་རེ་དྲིན་དྲ། དེ་མི་སྲིད་ཕོ་རང་འདྲ་ལ་མཚོན་ན། ལོ་ཆུང་ཚེ་ཁྱོད་གི་རི་མགོ་ལ། ས་ཀི་གདོང་ཐོག་ཏུ་བས་དེ་ཁོ་ཆེ་ད་ད་ཧོང་འདྲ་ཡིན་ན་ང་། ལོ་40གི་སྔས་མགོ་30གི་ལྟད་མོ་ཡོད་ཚ་ལས་དེ་ད་རོ། དཀའ་ལས་ཞི་ཉམས་མེད་ལ་རྒྱབ་འདུག་དགོས་ལས་དེ་རིང་ཐག་དེ་ཁོ་རེད། ད་རོ་ལོ་ཡག་སོང་རྒྱབ་འདུག་ཆུང་ས་ད། དེ་ཆི་ཀི་འདྲ་ཡིན་ན་ད་ཧོང་ལོ་ཆུང་ཆུང་རེད་དཀའ་ལས་རྒྱབ་བས་ཀྱིས་ན་དེ་ཀོ་ཏོ་གདོང་ལོང་འོ་རེད་འདྲ་དྲིན་དྲ་ང་གི་དྲིན་ན་ན། དེ་མ་ཚད་མིན་ན་ཁྱོད་ཀི་ལོ་ཆུང་ཚེ་ནི་ཕ། ཨོ། སེམས་ཤིག་སོང་འདུག་དྲིན་ན་དེ་ཁྱི་མི་ཚེ་གཅིག་ལ་ཤི་བོ་མ་དེ་རེད་ན་ཀོ་ཏོ་ཆུང་ཆུང་གདོང་དེ་ལ་ཧི། ཟ་ཁང་རང་ས་དེ་ནི་དེ་ཁྱོད་གང་ཁྲ་ནོ་རྒྱོག་བསམ་གྱི་དྲིན་གྱི་དམ་སི་མེ་ལི་བས་འདུག་ན་ཁྱོད་ཤི་ལེ་རེ་རེ་ཧོ་ཤི། དེ་ང་གི་དྲིན་ན་ན་ཆུང་ཚེ་དཀའ་ལས་དེ་རྒྱབ་ཀྱི་ན་ཡག་ས་ད་དྲིན་དྲ་པོ་བུ་མོ་ཕོ་ས་མོ་ས་སུ་ཡིན་ན་དེ་མི་སི་ཁྱོད་ཀི་ཀོ་ཏོ་ཡག་མོ་དེ་གདོང་ནི་རྡོ་གྲོང་འཇིགས་པ་དེ་རྒྱབ་འདུག་གི་ད་ད། རྫོང་ནི་མི་དེ་གི་གོང་ཚད་རྒྱལ་བོ་མི་དེ་ཕོ་རང་གི་བསམ་ཚུལ་འདྲ་བའི་ནི་ནོ་མ་དྲིན་དྲ། དེ་ཡོང་མིན་ན་ནི་ཕ་གཞུང་གི་ཟློས་གར་ཚོགས་པ་འདྲ་ནང་ལ་ཕ་ཚུད། དེ་ནས་ཤི་མེད་ཀྱི་དངུལ་ཧུ་འདྲ་རྒྱབ་དེ་གི་བའི་སི་ནི་གནས་ཚུལ་ཁ་རེད་མི་སྲིད། ངི་ཉིན་འདྲ་ཁྱི་མི་འདི་མི་གི་རྡོ་གྲོ་ཅུང་ཅུང་རྒྱབ་འདི་ལ་ཧི་རུང་ཕན་ཐོགས་དྲང་མོ་མ་རྒྱ་ཆེན་པོ་དེ་ད་ངས་དྲན་མི་དྲག་ཧ་གོ་དེ། དེ་ང་གི་རྫོགས་རྒྱུ་ལ་འདྲ་ད་ན་ནི་དེང་སང་རྐང་དྲུག་ལོ་ལོ་ལོ་དེ་གི་མ་ཆོག་མ་བདེན་ཤོག་རྫོགས་རྒྱུ་དོན་ཡིན་མི་རེད། ཨོ་རེད་ཨོ་རེད། དེ་དེ་འདྲའི་འདྲ་རེད་ད་ཁྱེད་རྣམ་པ་དེ། ཨོ་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་བསམ་པ་བཟང་པོ་ལ་བར་ཆད་མེད་ལེ་གི་དེ་ངེད་གཉིས་ཀྱི་སྨོན་ལམ་དུས་ནས་ཡོང་ནས་ཡོང་དུ་དེ་འདྲའི་རྒྱབ་རྒྱུ་ཡིན་རྫོགས་རྒྱུ་དོན་ཡིན་དེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་པིན་ཡ་ཁོར་ད་ད་ནོ་ག་ངོ་སོང་དེ། ད་ད་ནོ་ཁོ་རེ་དགོན་པ་ནང་གི་སོང་ཁྱེད་སོང་སུས་ཧ་འདྲ་ཁ་རྒྱལ་སོང་དེ་ལེ་ཁོ་རེ། དེ་རེད་ཁོར་དུས་རྒྱུན་པ་ཉིད་ལ་ཁྱོད་དགོན་པ་ནང་འགྲོ་སོང་སུས་ཧ་རྒྱལ་མི་དགོས་དོ་དེ་དེ་རེད་མི་རེད་མི་སྲིད། རྒྱུ་ལ་ལྷ་སྲས་ཐུགས་གསོལ་ཧ་རྒྱབ་ཏུ་དགུ་ལོ་དྲིན་ཁྱེར་ཡིན་དགོས། ད་དེ་རེད་མི་འགྲོ་རྒྱུ་ཡ་ཁ་ད་ད་ཞག་ཆེན་མི་འགྲོ་ཁ་ལ་ཅོག་འདྲ་ཙི་ཙི་ཐོན་འདུག་ཁོ་དེ་དེ་ཞོག་སོང་སུས་ཧ་རྒྱབ་སོང་འདི་ལ་ཁོ་རེད། ཁྱེད་རེད་ལ་ཡག་མོ་རེད་ལས་མ་ནི། སྤྱིར་བཏང་གི་རྩ་བའི་ཆ་ནས་བཤད་ན་སོང་སུས་ཧ་རྒྱབ་རྒྱུ་བའི་གྲྭ་ས་ཆའོ་ཨ་མ་རེད། དེ་རེད། ང་གི་བོད་མི་རིགས་རྫོགས་རྒྱུ་འདི་ལྷ་ཆོས་གཉིས་ལ་ཕོག་སྟེ་སྐུ་རྫུས་གཉིས་ལ་རྡོག་བྲལ་དེ་འདྲའི་བའི་གི་ཚ་དེ་རང་གི་ཁྱེད་མོ་ཙི་ཀ་མ་ཁྱོད་གང་ཡོད་ཀ། བོད་ཀྱི་དགའ་བདེ་དགོན་སོགས་ལ་འབྲེལ་གཏོགས་བཟོ་རྒྱུ་ན་སྤྱིར་བཏང་གི་རང་ཁ་སོ་སོ་གི་ཚུགས་རྫོགས་ཡག་པོ་འོང་རེད་དྲིས་ནི་འདྲ། ཕོ་རང་གི་ཡིན་ན་བསམ་ཚུལ་དེ་འདྲའི་འོ། དེ་རེད་དེ་རེད་དེ་རེད། དེ་མི་སྲིད་སྤྱིར་བཏང་གི་ཆོག་གི་གྱོད་དེ་ཁྲིག་ཁྲ་ཁྲ་ལས་བཟོ་འོང་རེད་རྫོགས་གི་ན་ཕོ་རང་གི་ནི་རྫོགས་མི་ཤེས། རྫོགས་མི་ཤེས་ལས་ཀྱི་རྒྱུ་མཚན་ཆི་རེད་ཟེར་ན་ཨ་མ་རེད། ཨོ་རེད། ས་དགེ་བཀའ་རྙིང་སུ་འདྲ་ཅིག་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སུ་འདྲ་ཅིག་ཡིན་ན་དྲང་པོ་ལ་རྒྱབ་སྐྱོར་ཡོད་མི་གནས་ལུགས་ལ་རྒྱབ་སྐྱོར་ཡོད་མི་བདེན་པ་ལ་རྒྱབ་སྐྱོར་ཡོད་མི་ཅིག་རེད་མི་སྲིད། རྒྱུ་སུ་ཅིག་མི་གི་གསོལ་ཧ་རྒྱབ་ནི་ཉོ་གི་རྒྱོ་ཏོ་ཅིག་དོ། དབང་སུ་ཅིག་མ་གི་གསོལ་ཧ་རྒྱབ་ནི་བཙོང་གི་རྒྱོ་ཏོ་ཅིག་100%གི་མ་རེད་དྲིས་འདྲ་ཕོ་རང་གི་བསམ་ཚུལ་འདྲ་བས་ན། དེ། དེ་མ་ཚད་པ་ཅིག་གི་ཆོག་གི་ང་གི་གྱོད་ཐོན་ནི་བས་འོང་རུ་ཅི། གྱོད་དུ་ཕ་ཧོན་དགོས་ཐོ་ཕ་ཚུ་ཧོན་དགོས་ཐོ་ཚུ་ཧོན་ཤོག་ཟེར་མི་འདྲ་འཛིན་ཆོག་དངུལ་ཁུ་རྒྱོག་དེ་ལ་ཡིན་ན་ངོ་བསྟོད་རྒྱུ་མ་དགོས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཐུགས་འཕྲོག་སོ་ཡོད། སྡིག་པ་ཁོ་ཤེས་མ། དེ། དེ་དེ་རིང་འདྲ་གི་གནས་ཚུལ་རེད་འདུག་གི་ད་སྤྱིར་བཏང་གི་ཆོག་མིན་ན་ད་ཧོང་སྤྱི་ཚོགས་ཁ་ལ་གསོལ་ཧ་རྒྱབ་འདུག་མ་ཐམས་ཅད་དེ་འདྲ་ཧ་ས་ནོ་གཏོང་འདུག་མི་མོ་ཧོ་དྲག་མོ་དུ་འོ་ས་ད་དྲིས་ནི་འདྲ་ཕོ་རང་གི་ཡིན་ན་བསམ་ཚུལ་དེ་འདྲ་ཡོད། དེ། དེ་དེ་གིན་ཐམས་ཅད་གི་སྤྱིར་བཏང་གི་གསོལ་ཧ་རྒྱབ་གཏོང་གཤམ་འཇོག་ཞུ་གཏོང་དེ་གིན་ཆི་ས་ཆི་ལ་ས་ནོ་གཏོང་ཡ་བས་གི་ས་ད་དྲིས་ནི་འདྲ་གི་ཕོ་རང་གི་ཡིན་ན་ནི་བསམ་ཚུལ་དེ་རེད་འོ། དེ་ཁྱེད་ཀྱིས་ཅི་རིགས་དགོས་ས་ད་ལྟ་ཤི་ལྟ་ཤི་མ་ཚ་ཤི་སྟངས་གི་ནི་སྐྱིད་དོ་འདྲ་རྫོགས་ཀྱི་དེ་འདྲ་ཡིན། དེ་ངས་རྫོགས་ཀྱི་ལ་འདྲ་བཏང་ན་ནི་དེང་སང་དུ་བཀའ་འགྲོ་དུ་ལོག་ལོག་ལོག་དུ་དེ་གི་རྒྱལ་ཡོང་རོགས་ཀྱི་དེ་མ་ཚད་པ་ཅིག་གི་ཕ་ཚོ་རྒྱུ་སྐར་དེ་གི་གང་མང་མང་གནང་རོགས་ཀྱི་དེ་མ་ཚད་པ་ཅིག་གི་ཁོ་གི་དོན་ཡིན་ཧོ་དུ་ཞབས་དུ་ན་བཞག་འོང་དུས་དེ་ལ་དེང་སང་བཀའ་འགྲོ་ལོག་ལོག་ལོག་དུ་གི་རྒྱལ་རོགས་ཀྱི་རྫོགས་ཀྱི་དེ་ཡིན། དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེ་ཁི་ཆ་གི་མ། ད་ཁི་ཡ་ཙ་རྒན་པ་སྐོར་རིན་དེ་ད་མི་ཟེ་ཡ་ཙ་རྒན་པ་ཚོ་ཚེ་འོ་ཁི་དེ་དེ་ད་དེ་ལ་འཇོན་ནི་མ་འཇོན་ནི་དགག་པ་ཀྱང་དོ་སྐད་ཆ་ཡ་བཟང་རུ་ཤེས་གི་མ་ནི་ཁི། དེ་རེད་དེ་རེད་ཁོ་རེད། ད་བ་ཧོང་ཐམས་ཅད་ཀྱི་འགྲོ་སྟངས་འདྲ་བའི་ནང་ན་དེ་འདྲའི་བས་འགྲོ་དགོས་ལེ་རེད། ཆི་རེད་ཟེར་ན་ཡ་ཙ་རྒན་པ་རྫོགས་ཀྱི་དེ་བོད་རིགས་མང་ཚོགས་ལ་ཆེས་བཀའ་དྲིན་ཆེ་ཤོས་ཀྱི་དངོས་པོ་ཅིག་ཆགས་འོ་རེད། དེ་རེད་དེ་རེད། ད་ཡིན་ས་སོང་ལ་བརྩི་དུས་བོད་རིགས་མང་ཚོགས་ཀྱི་ཆེས་རྩིས་ཆེ་ས་མཐོང་ཆེ་ས་གི་དོན་དག་ལས་ཀ་དེ་ཡིན་ལ་གནོད་ལས་ཀྱི་བྱ་བ་ལ་ད་ང་གི་བཀའ་འགུག་བཟང་གོ་ཟེར་མི་འདྲ་ཚོ། རྒྱ་ཆེའི་བོད་རིགས་མང་ཚོགས་ཀྱི་བསམ་བློ་ལ་བསྟུན་ནས་སྐད་ཆ་དེ་བཤད་ཡོང་གི་ན་ཨ་མ་རེད། ཨོ་རེད། དགག་པ་ཕུང་མིན་ལ་མ་ལྟོས་པ་བཅས་ཀྱི་བོད་རིགས་མང་ཚོགས་ཀྱི་དེང་སང་བཀའ་འགྲོ་ལོག་ལོག་ལོག་ཏུ་ཡག་པོ་མ་བྱས་སྙམ་འོང་གོ་ལེ་རེད། ཨོ་རེད། ཨ་མ་རེད། དེ་རེད་དེ་རེད། ད་ཡིན་ས་སོང་ལ་བརྩི་དུས་ཕོ་རང་གི་བསམ་ཚུལ་འདྲ་བའི་ནང་ན་ད་མི་བཟོད་ཡ་ཙ་རྒན་པ་ལ་བཀའ་འགུག་བས་ན་ཉིན་མཚན་ལྟོས་མེད་འབད་པ་ལྷོད་མེད་ཀྱི་ཨ་མ་རེད། ཨོ་རེད། བ་ཧོང་ཆེ་ཆེ་ཆུང་ཆུང་མང་ཧོང་བཅས་ཀྱི་རྒྱ་སྐད་ཀྱི་ཐོག་ནས་བཤད་ལེ་འདྲ། བོད་སྐད་ཀྱི་ཐོག་ནས་བཤད་ལེ་འདྲ། ཆེ་ས་ཆེ་གི་ལས་ཀ་མང་ཧོང་ལས་འགུལ་མང་ཧོང་བཅས་སྤེལ་འདི་གོ་རེད། ད་གི་ནུས་པ་ཆི་ཐོན་ན་ཐོན་འོ་རེད། ངས་ཉིན་ཆེ་ཆེ་ཆུང་ཆུང་ཆེ་མི་ད་སྐབས་ཅན་མི་ཤེས་ཀྱི་ན་དྲིན་ཧོ། དེ། ཨ་མ་རེད། ཨོ་རེད། ཕོ་རང་གི་བསམ་ཚུལ་འདྲ་ཡིན་ན་ད་དེ་གའི་རྒྱ་ཆེ་ས་ནས་ཆེ་མི་ཤེས་ཏེ་རྒྱ་ཆུང་ས་ནས་རང་རང་གི་རང་ལ་དཔེ་ལས་བཅས་ཀྱི་བསམ་བློ་ཅིག་གཏོང་ན་འོ་སྐད་ཆ་ཅིག་བཤད་ཀྱི་ན་ནི་ཡ་ཙ་རྒན་པ་དུ་འབུ་ནས་བཟུང་སྟེ་དགའ་མགན་ཡག་ཡོད། ཕ་མ། རྒན་གོག་ཨ་བོ་ཨ་མྱེས་ཨ་མ་རེད། ཨ་ཞང་ཨ་ཁུ། ཨ་ནེ་ཨ་སི་ཟེར་མི་འདྲ་གི་དགའ་མགན་ཡག་ཡོད་ཨ་མ་རེད། ཨོ་རེད། ཡར་ཡར་ལོང་ན་ལོང་ཉག་མེད་ལེ། ཕུ་འདུག་ན་འདུག་ཉག་མེད་ལེ་ཟེར་མི་འདྲ་ཨ་མ་རེད། ཨོ་རེད། ཕུ་གཉིས་པའི་དུས་ལ་གཉིས་མི་ཁོག་དང་ཡར་ལོང་བའི་དུས་ལ་ལོང་མོ་བ་དང་ཤ་ཟའི་རུས་ལ་ཐོག་ཏུ་དང་ཨ་མ་རེད། ཨོ་རེད། ལོ་ནམ་ཚ་གི་རྒྱ་དུ་དང་དེ་གི་ལ་ཁྲིད་ཁྲིད་ན་སྡུག་པོ་དུ་ཕོག་ལི་གི་དུས་ཚོད་དུ་ཚིག་ཡོང་ནི་རེད་དྲན་འདྲ། དེ་བས་དུས་ཕོ་རང་གི་བསམ་ཚུལ་འདྲ་ཡིན་ན་ནི་ད་དོང་བུ་ལོན་འདྲ་གི་སྤྲང་མོ་ལྷས་ནི་འགྲོ་ལོ་འདུག་ལོ་མེད་ལི་འདྲ་རེད་འདོད་ན་མི་སྲིད་དེ། འབུ་ཐོ་ཡ་བཟང་ས་དག་གི་དོན་དག་ལ་ད་ཕ་མ་རྒན་གོག་ཤ་གི་ཤོག་གི་དེ་ཤི་ཙ་གི་ཙ་དང་མི་ཡག་གི་ན་དྲིན་ནི་དག་གི་རང་ཡིན་ན་བསམ་ཚུལ་དེ་རེད་ད། ཨ་མ་རེད། ཨོ་རེད། ཨོ་རང་ཉོ་རྒྱུ་གི་ཕ་མ་རེད་དུས་ཉོ་རྒྱུ་རང་གི་ཉོ་རྒྱུ་རང་གི་སྲོག་ཤིང་བས་ཀྱི་ན་ཁྱེད་ད་དྲག་རེད་དྲིན་ཁྲ་མི་སྲིད་དེ་དྲག་མོ་མ་འབུ་ཡ་བཟང་སུ་དུས་འོང་ཟེར་ད་སེམས་འདྲ་རྫོང་ད་དེ་གི་སློབ་གྲྭ་སྒོ་ལ་ད་གི་ཁེ་གི་ལྷུང་ནས་འདྲ་བས་ཀྱི་དུས་ད་དེ་གི་འགྲོ་ལོ་མི་ཤེས་འདུག་ལོ་མི་ཤེས་ཨ། ཨོ་རེད། ཨོ་རང་པོ་ངས་ཚོད་ཚོད་ལ་མི་གང་གི་ཚོ་རེ་གི་དུས་ཚོད་དེ་གི་ཡག་པོ་རྒྱ་ལ་ཅིག་ལྟ་ཤེས་ལེ་མ་རེད། མཚན་མཚན་ན་ལ་ལོང་དུ་གི་ལེ་སློབ་གྲྭ་ནམ་ཚ་ཕ་ང་དུ་གི་ལེ་ནམ་ཚ་ཚོ་སོ་དུ་གི་ལེ་མི་ཤེས་ལེ། དཀའ་མོ་དྲག་མོ་དུ་བཟོ་ས་ད་དྲིན་དུ་དེ་ཁྱི་གི་ལོ་ཆུང་བ་ཕོ་གསར་མོ་གསར་ཐམས་ཅད་ལ་དཔལ་འབྱོར་དང་འཁོར་ལེ་དུ་འཁོར་ལེ་ཤེས་ང་ལ་འཁོར་ལེ་རེད། ཁྱི་གི་ལ་འཁོར་རེད། དེ་གང་ལྟར་གང་གིན་དུ་ཤེག་ཙ་གི་ཙ་ཐོག་ཏོག་ཡིན་ན་ད་སྒོ་དོ་ཡ་བཟང་ས་གི་ཁྱི་བས་མ་ཧོ་འདྲ་དྲིན་ནི་འདྲ་ཕོ་རང་གི་ནི་བསམ་ཚུལ་དེ་འདྲའི་འོ་དེ་འདྲ་ད་ནི་དེང་སང་དུ་བཀའ་འགྲོ་དུ་ལོག་ལོག་ལོག་དེ་གི་རྒྱལ་རོ་ཅིག་ད་མ་ཚད་རྒྱུ་སྐར་དུ་ཡག་པོ་བྱས་བས་དགའ་བ་ས་ད་དེ་སྔ་ངེད་གཉིས་ཆ་ཤེས་མ་ཐེ་ཧོ་ཤེས། དེ་རེད་དེ། དེ་གྲོགས་པོ་རྣམ་པ་གི་རྒྱུ་སྐར་དུ་མང་སི་བྱས་བས་རོ་ཅིག་ད་མ་ཚད་ཁོ་གི་དོན་ཡིན་ཧོ་ད་ཞབས་དུ་ན་ཡང་དུ་ད་ལ་དེང་སང་བཀའ་འགྲོ་དུ་གི་རྒྱལ་རོ་ཅིག་ཚེ་རིང་རྒྱུ་སྐད་དུ། ཨོ་དེ་དེ་རིང་འདྲ་རེད་འདི་གི་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཁ་ར། དེ། ད་ཁ་ར་ང་ཤག་པོ་རོ་དེ་ཁོ་ཚོ་མི་ཁ་ར་ཕ་གི་མ་གི་ཐང་ཆེ་རོ་མནའ་མ་ཐང་ཆེ་མི་ལོ་མི་ན་ས་པོ་ཤོ་ཧོ་རྫོ་རོ་ཁ་ར། ད་ཁོ་ནི་ཁྱི་གོ་མ་རྩ་མི་ཤེས་ལེ་རེད། ཁོ་རེ་མནའ་མ་ཁ་ལ་སོ་གི་ལེ་སོ་ཕ་རྒན་མ་རྒན་ཁ་ལ་སོ་གི་ལེ། ཆེ་དགོས་ནི་མི་ཤེས་རེད་དེ་ཡ། ད་ཆེ་དྲག་ཆེ་བའི་གི་སི་མི་འདི་ཚོ་ང་ལ་དྲི་རོ། ད་ངས་ན་སྣེ་རྩེ་རྫོ་ཤེས་ཤེས་མ་རེད་ཟེར་ལེ། དེ་ངས་ཆོག་ཙེ་དྲི་གི་ད་དྲི་གི་ཆི་འདྲ་དགོས་ཧོ་ལེ་ད་ཁ་རེ། ཁྱི་གོ་འདི་ག་ཁྱོད་ཨོ་ཡ་ཁོ་སུ་ཅེ་ཁ་ལ་ཤུགས་ལོག་མ་བ་ལམ་དུ་ན་སྡོད་ཟེར་མི་འདྲ་རྫོ་གི་རེད། ཨ་ཅེ་དེ་གའི་རྩེད་མོ་ཡིན། དེ་ཕོ་རང་གི་བསམ་ཚུལ་འདྲ་བའི་ནང་ན་ཕ་རྒན་མ་རྒན་གི་ཁ་ལ་ཤོར་ན་མནའ་མ་ལ་སྡུག་པོ་ཡིན་གི་རེད་ཟེར་མི་འདྲ་རྫོ་གི་ན་ངས་རྫོ་མི་ཤེས། ཨོ་རེད། དེ་བས་ཀྱང་མནའ་མ་གི་ཁ་ལ་རྒྱག་ན་ཕ་རྒན་མ་རྒན་ལ་སྡུག་པོ་ཡིན་གི་རེད་རྫོ་གི་ན་ཕོ་རང་གི་རྫོ་མི་ཤེས། དེ་བོད་མི་ག་རྫོ་ཤེས་འོང་མདོག་ཁ་བོ་མ་རེད། དེ་མ་རེད། རེད། དེ་ཕ་རྒན་མ་རྒན་འདྲ་དེ་ལ་ཆ་བཞག་ན་ནི་སྐྱེ་བ་འདི་ལ་གང་ལྟར་འདུག་འདི་རང་ལ་བཀའ་དྲིན་ལ་བལྟས་པའི་ཆེ་ས་དང་སྐུ་དྲིན་ལ་བལྟས་པའི་ཆེ་ས་མེད་ལེ་རེད་ཨེ་མ་རེད། དེ་རེད་དེ་རེད་དེ་རེད། ཨོ་རང་གི་ཁྱིམ་བཟའ་ཚང་འདྲ་ཡིན་ན་ཉ་ཉོ་རྒྱུ་གི་སྦས་ཞིག་དང་སྐྱེ་བ་སྔོན་མ་གི་ལས་ཀྱི་བསྐོས་ཞིག་ཐོག་ཏུ་གང་ལྟར་འདུག་འདི་ན་སྐྱེ་བ་འདི་ལ་དགའ་ན་མཉམ་དགའ་སྡུག་ན་མཉམ་སྡུག་ཨེ་མ་རེད། ཨོ་རེད། དེ་འདྲའི་བས་ན་མི་ཚེ་ལམ་འཕྲང་ཡིན་དུ་རྒྱུད་དགོས་ཐོག་མི་དེ་ལ་ཞེ་སྡང་གི་སྡུག་པོ་དེ་ཡིན་གི་རེད་རྫོ་གི་ན། ཕོ་རང་གི་རྫོ་མི་ཤེས་ལ། མི་དྲང་པོ་དྲང་བཞག་ཅིག་ཡིན་ན་ནི་སུ་ཅིག་གི་དེ་ལ་སྡུག་པོ་ཡིན་གི་རེད་རྫོ་འོང་མདོག་ཁ་བོ་མ་རེད། དེ་རེད་དེ་རེད། དེ་གང་ལྟར་དོན་ནང་ནས་ཕ་རྒན་མ་རྒན་དང་མནའ་མ་ལོག་མི་ལོག་གི་གནས་ཚུལ་ལྷག་འདུག་ཅི་ལྟ། མང་ཆེ་ས་ཅིག་ལ་བསམ་བློ་གཏོང་ནས་སྐད་ཆ་བཤད་ཀྱི་ན། སྤུ་ཁོག་གི་རང་ཚོད་མི་བཟོད། སྤུ་ཁོག་གི་བཤད་ཚོད་མི་བཟོད། སྤུ་ཁོག་གི་རྫོགས་ཚོད་མི་བཟོད། སྤུ་ཁོག་ཨ་ས་ཆེ་ཨེ་མ་རེད། ཨོ་རེད། དེ་འདྲ་ཅིག་གི་གནས་ཚུལ་ཅིག་ལྷག་འོང་དང་ཡིན་འོང་རེད་འདྲ་དྲན་འོང་དང་ཕོ་རང་གི་བསམ་ཚུལ་འདྲ་བའི་ན་ཨེ་མ་རེད། ཨོ་རེད། དང་པོ་ཉིད་ནས། རང་གི་ཁྱིམ་བཟའ་ཚང་མནའ་མ་ལ་སྐད་ཆ་བཤད་སྟངས་དེ་ལ་ཨ་མ་རེད། དེ་རེད་དེ། གང་ལྟར་མདོར་བསྡུས་ན་རྩ་གཙོ་ཆེ་བ་ནང་གི་ཆེ་བ་དང་ཆེ་ཡིན་ཟེར་ན་གང་ལྟར་མདོར་བསྡུས་ན་དུས་འདི་ནང་ལ་ཕ་རྒན་མ་རྒན་ནས་གཙོས་པའི་རྒན་རྒན་ཡ་ཧུ་ཆེ་འོ་ན་ད་མགོ་ཀ་ཀ་རྔ་མ་ཀ་ཀ་རྩ་ཀ་བཞག་རྒྱུ་དེ་གནད་འགག་ཆེ་བ་ནང་གི་ཆེ་བ་དེ་ཡིན་ཟེར། གང་ལྟར་ད་གི་ཁ་ནས་ངེད་གཉིས་རྒྱུ་གསོག་གི་ཟས་གསོག་གི་ཨ་མ་རེད། ཨོ་རེད། དང་པོ་དེ་ཡིན་ཟེར་མ་འདྲ་རྫོགས་ཨ་མ་རེད། དེ་རེད། རང་གི་དེ་དང་ཡིན་པ་གི་ཟས་ཡག་ལས་ཡོད་ན། ཕ་མ་རྒན་གོག་གི་ལ་སྔོན་ལ་ལོག་གོས་གྲོ་ལི་བསྐོན་འཇོག་ན་ཕ་མ་རྒན་གོག་ལ་སྔོན་ལ་བསྐོན་ན་གོང་ཤེས་དེ་དེ་རིགས་ཀྱི་བའི་ཕུ་བཟང་དུ་བགྱིས་ན། ཕ་ལོག་གི་མི་དེ་ཧོ་དེ་འགྲོ་སྟངས་ཁ་དེ་ནས་ཕུ་བཙན་འོང་རེད་དྲིས་ནས་འདྲ་གི་བསམ་ཚུལ་སྐྱེ་འོ། དེ་རེད་དེ། དེ་མིན་ནི་སྐྱེ་གི་ངོ་ཡག་ལོག་ན་སྐྱེ་དང་ཨག་ས་ལོག་ན་སྐྱེ་ལ། ཨོ་ད། དེ་སྔ་འོང་འཇོན་ནི་མ་ད་ར་འོང་འཇོན་ནི་མ་ཟེར་གང་ལྟར་ངའི་གཉིས་ཕོ་ཆེ་བའི་མི་ཟེར། གཞན་གི་ནི་ལ་ཡོང་རེད་བསམ་པ་དང་ངེད་གཉིས་ཁུ་འཇོག་མ་འདུག་འདུག་སྐད་ཆ་ད་སྐྱམ་པོ་དེ་བཤད་ཚར་དུས་དེ་ཕ་ལོག་མ་གོ་དེ་རེད་དེ་བས་ར་ལོང་རྒྱ་ལོང་དུ་ཡོང་ན་གནས་ཚུལ་དེ་ནས་ལྷག་འོང་རེད་དྲིས་ནི་འདྲ་གི་བསམ་ཚུལ་དེ་རེད་འོ། དེ་ཚོ་རེ་འདྲ་ཡིན་ན་མནའ་མ་ལ་འོ་ཁྱེད་ཚ་པོ་འོ་ལེ་རེད། རྒན་རྒན་ལ་ཚ་པོ་འོ་ལེ་རེད། དེ་གའི་འདྲ་ཡིན་ན་ནི་ད་རེ་རེ་གཉིས་རེད་དེ་ཁྱེད་འོ་ལེ་རེད་མི་རེད་ཡིན་ལོང་གི་ན་ཡིན་ན་ད་དེ་གའི་ལ་ནི་ཁྱེད་ཤེས་ཤེས་ལི་མ། དེ་དེ་རེད་འདྲ་གི་གནས་ཚུལ་རེད་འདྲ་གི་ད་དྲིས་ནི་འདྲ་ཕོ་རང་གི་བསམ་ཚུལ་ལ་དེ་རེད་རེད་དོ། དེ་ང་གི་རྫོགས་རྒྱུ་ལ་འདྲ་ད། འདྲ་ཡི་ད་ན་གང་ལྟར་མདོར་བསྡུས་ན་དེང་སང་བཀའ་འགྲོ་ལོག་ལོག་ལོག་ད་ཡིན་ཀྱང་མི་གཉིས་ཀྱི་དེང་སང་དེ་གི་དང་བཀའ་འགྲོ་དེ་གི་རྒྱབ་རོགས་ཀྱིས་རྫོགས་རྒྱུ་ད་ཡིན་ཨེ་མ་རེད། ཨོ་རེད། ད་མ་ཚད་པ་ཅིག་ཁོ་གི་དོང་ཡེ་ཧོ་དང་ཞབས་དུ་ན་བཞག་འོང་དུས་དེ་ལ་དེང་སང་བཀའ་འགྲོ་དེ་གི་རྒྱབ་རོགས་ཀྱིས་དེ་བཀྲ་ཤིས་བདེ་ལེགས་ཁྱིམ་ཚང་འཆམ་མཐུན་ཡོང་རོགས་ཀྱིས་ཨེ་མ་རེད། ཁྱེད་ཀྱི། དེ་ཁི་ཤ་གི་མ། དེ། ད་ཁ་རི་སོ་ཁ་ལས་ནི་དེ་གི་ད་རྒྱ་ཆེ་བའི་སྐོར་ས་དེ་ཁ་ད་ཁྱོད་གནས་ཚུལ་གསར་པ་འདྲ་ཆེ་བཤད་རྒྱུ་མེད་ལེ་ཁ་ད་ཚོ་རེ་ལ་ནི་ཁོ་རེ། ཙ་ཙ་ཁོང་ཁོང་འདྲ་གསར་པོ་གསར་འགྱུར་འདྲ་ཙམ་མོ་བཤད་རྒྱུ་དེ་ཁྱོད་དེ་གི་འདྲ་ཆེ་བཤད་རྒྱུ་ལེ་སོ་ཆེ་རེད་ཁ། ད་ང་ལ་དེ་གའི་རྫུས་རྫོགས་ཀྱི་ནི་མི་སྲིད་ཅེས་བཤད་རྒྱུ་ལེ་མ་རེད། དེ། མི་སྲིད་ད་རྒྱ་ཁ་ཚོ་མི་ཚོ་རེ་ལ་ཁོ་རེ་དགྲ་རྒྱབ་ས་གི་ཡུལ་དངོས་ལ་ཕེབས་ནི་དེ་ལྟད་མོ་བལྟས་དེ་ལའང་དྲིས་ནི་དེ་འདྲ་སྐད་ཆ་བཤད་རྒྱུ་ལེ་རེད། དེ་རེད་དེ་རེད། རྒྱལ་ཁབ་འདི་གི་མདའ་དེ་ལ་འདི་འདྲ་འཕོངས་ཟེར། མདའ་དེ་གི་ཁ་དོག་དེ་ལ་དེ་རེད་འོ་ཟེར། དབྱིབས་དེ་ལ་དེ་འདྲ་འོ་ཟེར། ལྗིད་ཚད་དེ་ལ་དེ་འདྲ་འོ་ཟེར། ད་འོ་ཟེར་གོ་སྐྱེ་ཕོ་ཟེར་ཟེར་མི་འདྲ་གོ་སྐྱེ་ཕོ་མ་ཐེ་ཟེར་མི་འདྲ་གི་སྐད་ཆ་དེ་གི་འདྲ་མི་འདྲ་དྲང་མོ་བཤད་ཀྱི་ད་ཧོ་ཤེས། ད་ད་ད། དེ་ཡེ་ཤེས་སྟངས་ཀྱི་རྩ་བའི་ཆ་ནས་བཤད་ན་མཐོ་རྒྱལ་པོ་གི་རྒྱལ་ས་མ་བསྡད་ན་དམའ་གྲོང་བའི་ཉེ་ས་མི་བསྡད་རྫོང་འཇོག་ལེ་རེད། ཨོ་རེད། ད་མ་ཚད་པ་ཅག་གི་འཛམ་བུ་གླིང་འདི་ཞི་བདེ་འོང་གི་ཚ་དུས་དེ་གའི་ཐམས་ཅད་ལ་དོན་ཐང་བཟོ་དེ་གའི་ཐམས་ཅད་ལྟ་རྒྱུ་དེ་ཞེ་སྡང་གི་ཡག་པོ་ཡིན་གྱི་རེད་ཨེ་མ་རེད། དེ་རེད་དེ་རེད། དེ་ཡིན་ན་ཕོ་རང་གི་བསམ་ཚུལ་འདྲ་ཡིན་ན་མ་མི་གདོང་རྩ་ནས་གྲོལ་ན་ད་ཡག་རེད་དྲིན་དྲ། ཨོ་རེད། རང་འདུག་ས་གི་ཁོར་ཡུག་རང་འདུག་ས་གི་རྒྱལ་ཁབ་ད་གི་སྒྲིག་གཞི་སྒྲིག་ལམ་ཆི་འདྲ་རེད་ད་ཨེ་མ་རེད། ཨོ་རེད། བྱ་བ་ལས་ཀ་འདི་ལས་ན་ཁྲིམས་དང་མཐུན་ཧོ་ཟེར། བྱ་བ་ལས་ཀ་འདི་ལས་ན་ཁྲིམས་དང་མཐུན་ཡིན་མེད་ཟེར་ཟེར་མི་འདྲ་ཨེ་མ་རེད། ཨོ་རེད། དེ་ཡིན་ད་གི་ཧ་གོ་གི་རེད་དྲིན་དྲ་ངས་བཤད་ཤོད་དྲ་བ་ཨེ་མ་རེད། ཨོ་རེད། སྤྱིར་བཏང་གི་རྩ་བའི་ཆ་ནས་བཤད་ན་རྒྱལ་ཁབ་ཀྱི་ཁྲིམས་བཟོ་རྒྱུ་དང་མགོ་ཀླད་པའི་རྒྱུད་ལ་རྒྱག་ན་སྣ་ཨ་ཁྲོང་གཞུང་བཞག་ལས་ལས་ཀ་ཅིག་ལས་འདི་གོ་རེད། དེ་རེད། ད་མ་ཚད་པ་ཅིག་གི་སྐམ་པོ་དང་དཔའ་འཇིགས་བློན་པ་དང་ཤོང་འཇིགས་བས་ནི་གོ་རེད། དེ་ཡིན་ན་གང་ལྟར་མདོར་བསྡུས་ན་ལུང་པ་ཁ་གི་ཁུ་བ་ནི་མི་ཁུ་གི་ཁུ་བ་མེད་མེད་ལས་ཀྱི་ངན་པ་དང་འོ་མ། ཨོ་རེད། ད་ཡིན་ས་སོང་ལ་བརྩེ་དུས་ཆོག་གི་ད་ཡིན་སྐྱོ་འཇིགས་པ་རྒྱབ་གི་ལས་ཀྱི་ཆོག་གི་གྱོད་ཅིག་ཡོད་གི་ན་ཉེས་ཤི་ཤོར་ལས་ཀྱི་ཉེན་ཁ་འོ་རེད། དེ་རེད། ད་མ་ཚད་པ་ཅིག་གི་ཁྱོད་ལ་གོང་རིམ་གི་ཁྱོད་ལ་ད་ཡིན་རྒྱ་ལྐོག་ན་ཁྱོད་ཀྱི་ལག་པ་འདི་ན་ད་ཡིན་50་མི་ཚད་མི་ཚད་ལས་ཉེན་ཁ་འོ་སྲིད་རེད། དེ་ཡིན་ས་སོང་ལ་བརྩི་དུས་ཁྱོད་ཀ་དེ་ཡིན་ད་ཅིག་ཤེས་རྒྱུ་དེ་གནད་འགག་ཆེན་པོ་དྲང་མོ་ཅིག་རེད་ད་དྲན་འདུག་རང་གི་རྒྱལ་ཁབ་ཀྱི་སྒྲིག་གི་སྒྲིག་ལམ་དེ་ཅི་འདྲ་རེད་ད་ཨ་མ་རེད། ཨོ་རེད། ཧ་གོ་གི་རེད་དྲན་ཁྲ། ད་མ་ཚད་པ་ཅིག་གི་ད་ཧོང་འགྲིམ་འགྲུལ་གི་སྒྲིག་གི་སྒྲིག་ལམ་དེ་གི་ཡང་དག་པ་ཅིག་མ་ཤེས་ན་དེ་ང་ཆད་པ་ཐོབ་ཟེར་ཟེར་ཁོ་སྐར་མ་རྒས་པའི་ཟེར་ཟེར་བཟོ་འདུག་གི་ལས་ཀྱི་གནས་ཚུལ་དེ་ལྷག་འདུག་གི་ད་དྲན་འདུག་དོ། དེ་རེད་དེ་རེད། ད་ཧོང་འདྲའི་ཕ་བལྟས་དེ་ན་སྤྱིར་བཏང་གི་དེ་གི་རྒྱ་ཕྱི་ནང་གི་གསར་འགྱུར་དེ་གི་ཉི་མ་རེ་རེ་བཞིན་དུ་ཧ་གོ་འདུག་མི་དེ་གི་རང་ཁ་སོ་སོ་འདུག་ས་གི་ཡུལ་ལུང་གི་ཤང་ཁ་ཡིན་ན་འདྲ་དང་རྫོང་ཁ་ཡིན་ན་འདྲ་དང་དེ་གི་ནང་ལ་གནས་ཚུལ་ཆེ་ལས་ཆུང་ལས་འགྲོ་ཡི་འགྲོ་དུས་རང་ཁ་སོ་སོ་གི་འགོ་དཔོན་གི་གཞུང་ལས་ཁང་གི་ན་ཡིན་མི་ཤེས་དང་ཨ་མ་རེད། རང་ཁ་ལ་འགྲོ་དུས་རླངས་འཁོར་གི་ན་བཞག་གི་མི་ཤེས་དང་དེ་གི་དེ་དེ་གི་སྤྲང་མོ་ཆེན་པོ་མོ་སྙིང་པོ་མོ་ཤེས་དེ་བས་ངས་ནི་ཁྱི་ཕིང་ས་མི་ད་གཙོ་ཆེ་རང་ཁ་སོ་སོ་འདུག་ས་དེ་ནས་ནི། ཚོ་ཞིག་ལས་བས་དེ་ཕ་ཕ་པ་འགྲོ་རྒྱུ་ནི་ཡག་ས་ད་དྲིས་ནི་གི་རང་ཡིན་ན་བསམ་ཚུལ་དེ་འདྲའི་འོ་རྫོགས་ཀྱི་དོན་ཡིན། དེ་ནི་ང་རྫོགས་ཀྱི་ལ་འདྲ་འདྲ་ཆེ་རེད་ད་ནང་ན་དེང་སང་བཀའ་འགྲོ་དེ་གི་ཡིན་ཀྱང་མི་གཉིས་ཀྱི་ད་ལོག་ལོག་ལོག་དེ་གི་ད་བཀའ་འགྲོ་དེ་ཡིན་ཀྱང་མི་གཉིས་ཀྱི་གཉེར་རོགས་ཀྱི་རྫོགས་ཀྱི་དོན་ཡིན། ད་མ་ཚད་པ་ཅིག་གི་ཁོ་གི་མདའ་ཡོང་དུ་ཞབས་དུ་ན་ལ་བཞག་འོང་དུས་ད་ལ་དེང་སང་བཀའ་འགྲོ་དེ་གི་གཉེར་དུ་རོགས་རྫོགས་ཀྱི་དེ་འདྲ་ཡིན་ཏེ། ངེད་གཉིས་ཀྱི་དུས་རྟག་ཏུ་འཛམ་གླིང་ཞི་བདེ་ཡོང་ནི་ཨ་མ་རེད། ཨོ་རེད། དམག་འཁྲུག་མི་དགེ་དེ་གི་ཐམས་ཅད་མི་ཡོང་ལས་ཀྱི་དེ་རེ་བ་དང་སྨོན་འདུན་དེ་གི་ནམ་དུས་ཡོང་ནི་ཡོང་དུ་རྒྱབ་རྒྱུ་ཡིན་ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།